རྫོགས་པའི་བྱང་ཆུབ་ནོན་པ་ཡི། རྟོགས་ལ་ལྟོས་པའི་རྟོགས་དཀར་ཤེས། ཞེས་པའི་སྐབས་སུ་ངག་དོན་ལ་དཔྱད་པ་དང་། འདིར་བསྟན་མདོ་འདུལ་གྱི་མཚན་གཞི་ངོས་བཟུང་བ་དང་རྩ་བའི་ས་བཅད་གཉིས་ཡོད་པ་ལས། ས་བཅད་གཉིས་པ་བཤད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་གཞན་ལུགས་དགག་པ་ལ་འདོད་པ་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ནང་ནས་དང་པོ་འདོད་པ་བརྗོད་པ་ལ། འགྲེལ་ཆེན་པོའི་བཞེད་པ་བརྗོད་པ་དང་ཨར་གྱི་བཞེད་པ་བརྗོད་པ་གཉིས་ཡོད་པ་ལས། དང་པོ་འགྲེལ་ཆེན་པོའི་བཞེད་པ་བརྗོད་པ་གོང་དུ་སོང་ནས། གཉིས་པ་ཨར་གྱི་བཞེད་པ་བརྗོད་པའི་སྐབས་སུ། ཨར་ན་རེ། ད་འདིར། རྫོགས་པའི་བྱང་ཆུབ་རྣོན་པོ་ཡི། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་ཟེར་བའི་སྐབས་སུ། གང་ལྟར་རྣོན་པོ་དད་པ་ལ་སོགས་པ། རྣོན་པོ་དད་པ་ལ་སོགས་པ་རྟུལ་པོ་ཟེར། ཧ་ལམ་དབང་པོ་རྣོ་རྟུལ་སྐད་ཆ་སོགས་བཤད་སོང་བ་རེད། ད་དབང་པོ་རྣོ་རྟུལ་ཟེར་ན། དེ་ལ་རྫོགས་པའི་བྱང་ཆུབ་རྣོན་པོ་ཡི། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་ཟེར་དུས། དད་པ་ལ་སོགས་པ་དེ་ཚོ་རྣོན་པོ་ཡིན་མཁན་གཅིག་དང་། དད་པ་ལ་སོགས་པ་དེ་ཚོ་རྟུལ་པོ་ཡིན་མཁན་གཅིག་བཤད་པ་རེད། ད་འདི་ལ་མཐའ་དཔྱད་དུས་ཨར་གྱིས་འདི་འདྲ་གསུང་དགོས་རེད། ཨར་ན་རེ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་ཟེར་དུས། ད་ལྟའི་སྐབས་སུ་ཐེག་པ་ཆེན་པོའི་ཚོགས་ལམ་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཡིན་པ་གཞིར་བཞག་པ་གཅིག་དེ་ནས་ད་ལྟ་ཐེག་ཆེན་པ་ཡིན་པ་མ་ཟད། གནས་སྐབས་གཞན་གྱི་སྐབས་སུ་ཡང་ཐེག་ཆེན་དུ་རིགས་ངེས་པ་ཟེར་ན། དེ་ནས་ཐེག་པ་གཞན་གྱིས་བར་དུ་མ་ཆོད་པར། ཨ་ནི་འབྲས་བུ་རྫོགས་པའི་བྱང་ཆུབ་ཐོབ་ཐག་ཆོད་ཡིན་མཁན་ཐེག་ཆེན་དུ་རིགས་ངེས་པ་ཅིག་ཡོང་གི་རེད་ཟེར་བ་རེད། རིགས་ངེས་པ་ཟེར་དུས་འོག་ལ་ཡོང་གི་འདུག་བ། ད་ཐེག་པ་གཞན་གྱིས་བར་དུ་མ་ཆོད་པ་ལྟ་བུ་དེ། ཨ་ནི་ཐེག་པ་གཞན་གྱིས་བར་དུ་མ་ཆོད་པར་རྫོགས་བྱང་ཐོབ་འགྲོ་མཁན་དེ་ཐེག་ཆེན་དུ་རིགས་ངེས་པ། ཨ་ནི་ཐེག་པ་གཞན་གྱིས་བར་དུ་ཆོད་ནས་ཨ་ནི་རྫོགས་བྱང་ཐོབ་མཁན་དེ་ཐེག་ཆེན་རིགས་མ་ངེས་པ་ཟེར་བ་ལྟ་བུ་རེད། མདོར་ན་དེ་འདྲའི་གཉིས་ཡོང་གི་རེད་ཟེར་བ་རེད། ཁོང་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་ཟེར་དུས། ད་ལྟའི་སྐབས་སུ་ཐེག་ཆེན་ཚོགས་ལམ་པ་ཡིན་པ་གཞིར་བཞག་པའི་སྟེང་དུ། གནས་སྐབས་སུ་ཡང་དེ་ནི་ཐེག་པ་གཞན་གྱིས་བར་དུ་མ་ཆོད་པར་རྫོགས་བྱང་ཐོབ་མཁན་ཐེག་ཆེན་དུ་རིགས་ངེས་པ་གཅིག་བྱས། དེ་ནས་ད་ལྟ་ཐེག་ཆེན་གྱི་ཚོགས་ལམ་པ་ཡིན་ན་ཡང་གནས་སྐབས་རང་རྒྱལ་གྱི་ལམ་ལ་ཞུགས་ནས་རང་རྒྱལ་གྱི་འབྲས་བུ་ཐོབ་འགྲོ་མཁན་གྱི་ཨ་ནི་ཐེག་ཆེན་ཚོགས་ལམ་པ་ཅིག་ཡོང་གི་རེད། དེ་རང་རྒྱལ་དུ་རིགས་ངེས་པ་རེད་ཟེར་བ་རེད། ཡང་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་ཉན་ཐོས་ཀྱི་ལམ་ལ་ཞུགས་ནས་ཉན་ཐོས་ཀྱི་འབྲས་བུ་ཐོབ་འགྲོ་མཁན་ཅིག་ཉན་ཐོས་སུ་རིགས་ངེས་པ་དང་གསུམ་ཡོད་ཟེར་བ་རེད། ད་འདི་གསུམ་ཆར་རྫོགས་པའི་བྱང་ཆུབ་རྣོན་པོ་ཡི། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་ཅེས་པའི་སྐབས་སུ་བཤད་པ་ཡིན་ཟེར་བ་རེད། དེ་ནང་ནས་དང་པོ་ལ་ཟེར། དང་པོ་དེ་རེད་བ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་མཁན། གནས་སྐབས་ཐེག་ཆེན་དུ་རིགས་ངེས་པ་ཡིན་མཁན་དེ། དབང་རྣོན་གྱི་སྒྲས་བསྟན་པ་ཡིན་ཟེར་འདི། དེ་ནས་རྫོགས་པའི་བྱང་ཆུབ་རྣོན་པོ་ཡི། རྟོགས་ལ་ཞེས་པའི་སྐབས་ཀྱི་དབང་པོ་རྣོན་པོའི་གང་ཟག་ཐེག་ཆེན་ཚོགས་ལམ་པ་དེ་ཡིན་ཟེར་བར་བྱེད། དབང་རྣོན་གྱི་སྒྲས་བསྟན། ད་ཕྱི་མ་གཉིས་ཟེར། ད་ལྟ་ཐེག་ཆེན་ཚོགས་ལམ་ཡིན་པ་ལ་རང་རྒྱལ་དུ་རིགས་ངེས། ད་ལྟ་ཐེག་ཆེན་ཚོགས་ལམ་ཡིན་པ་ལ་ཉན་ཐོས་སུ་རིགས་ངེས་པ་སྟེ། ཨ་ནི་གང་ཟག་ཕྱི་མ་གཉིས་པོ་དེ། དབང་རྟུལ་གྱི་སྒྲས་བསྟན་ཅིང་ཟེར་དུས། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་བྱས་པའི་རྟུལ་པོས་ཟེར་བའི་དབང་རྟུལ་གྱི་སྒྲས་བསྟན་པ་རེད་ཟེར་ཏེ། དབང་པོ་རྟུལ་པོ། དབང་པོ་རྟུལ་པོ་ཟེར་མཁན་གྱི་ཐེག་ཆེན་ཚོགས་ལམ་པ་དེ་རེད་བསྟན་པ་རེད། རྩ་བར་ཡང་རྩ་བར་རྫོགས་བྱང་ཐོབ་དཀའ་བར་དངོས་སུ་བསྟན་ནས་ཟེར་ན། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་ཅེས་མངོན་རྟོགས་ཀྱི་རྩ་བའི་ནང་དུ། རྫོགས་པའི་ཐེག་པ་གཞན་གྱིས་བར་དུ། ཐེག་པ་གཞན་གྱིས་བར་དུ་ཆོད་ནས་རྫོགས་པའི་བྱང་ཆུབ་ཐོབ་དཀའ་ལས་ཁག་པོ་ཅིག་ཡོད་ཅེས་དངོས་སུ་བསྟན་པ་རེད། བསྟན་ནས་དེའི་ཤུགས་ལ་རྫོགས་བྱང་དེ་ནས་ཐོབ་དཀའ་བ་ཡིན། བསྟན་པ་དེའི་ཤུགས་ལ་ཨ་ནི་རང་རྒྱལ་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡིན་མཁན་དེ་འདྲ་དེ་ དེ་ནས་རྐྱེན་འགའ་ཞིག་གི་དབང་གིས་ཐེག་ཆེན་ཚོགས་ལམ་པ་ལས་ལོག་ཟེར་ན་ཐེག་ཆེན་ཚོགས་ལམ་དེ་གཡུགས་ནས་ཨ་ནི་རང་རྒྱལ་གྱི་ལམ་ལ་ཞུགས་ནས་གནས་སྐབས་རང་རྒྱལ་གྱི་བྱང་ཆུབ་ཐོབ་པ་ཅིག་ཡོད་རེད་ཟེར་བ་རེད། དེ་རེད། ད་འདི་ད་དེ་ནས་དབང་རྟུལ་ཟེར་བ་དབང་རྟུལ་ཟེར་བ་དང་རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཞེས་པའི་གི་ཨ་ནི་རྟུལ་པོ་གཅིག་རེད་ཟེར་བ་རེད། དེ་ནས་རྟུལ་པོ་གཉིས་པ་དེ་ཡང་ཉན་ཐོས་ཀྱི་རིགས་ཅན་ཟེར། ད་འདི་ལ་ཉན་ཐོས་ཀྱི་རིགས་ཅན་ཐེག་ཆེན་ཚོགས་ལམ་པ་ཡིན་མཁན། ཨ་ནི་ཐེག་ཆེན་ཚོགས་ལམ་དེ་ལས་ལོག་ནས་ཟེར་འགྲེལ་པ་རྒྱག་དགོས་ས་རེད། ཉན་ཐོས་ཀྱི་རིགས་ཅན་ཟེར་ན་ད་ཉན་ཐོས་སུ་རིགས་ངེས་པ་ཡིན་མཁན། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡང་ཡིན་མཁན། ཡང་ཁོ་རྐྱེན་འགའ་ཞིག་གི་དབང་གིས་དེ་ལས་ལོག་ཟེར་ན་ཐེག་ཆེན་ཚོགས་ལམ་དེ་ལས་ལོག་ཐེག་ཆེན་ཚོགས་ལམ་དེ་གཡུགས་ནས་ཨ་ནི་ཉན་ཐོས་ཀྱི་ལམ་ལ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་ཅིག་ཡོད་རེད། ཐོབ་པར་བསྟན་པ་རེད། ཐོབ་པར་བསྟན་པ་རེད། ད་འདི་གཉིས་ཀར་དབང་པོ་རྟུལ་པོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དབང་པོ་རྣོན་པོ་དེ་ལ་ཐེག་ཆེན་དུ་རིགས་ངེས་པ་དེ་ཡིན། དབང་པོ་རྟུལ་པོ་དེ་ལ་དེ་ནས་ཉན་ཐོས་སུ་རིགས་ངེས་པ་གཅིག་དང་རང་རྒྱལ་དུ་རིགས་ངེས་པ་གཉིས་ཡོད། འདི་དེ་ནས་རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཞེས་པའི་རྟོགས་དཀར་ཟེར་བ་འདིའི་ཤུགས་ལ་ཤེས་སོང་བ་རེད། ཤེས་པ་རེད་ཞེས་གསུང་ངོ་ཟེར་བ་རེད། ད་འདི་གི་ཨ་ནི་ཨརྒ་གི་བཞེད་པ་བཤད་པ་རེད། ད་དེ་ནི་འདི་བར་ས་བཅད་དང་པོ་བཞེད་པ་བརྗོད་པ་རེད། ད་དེ་བཀག་པ་རེད་བ། གཉིས་པ་བཀག་པ་ལ་དང་པོ་སྒྲའི་བཞེད་པ་བཀག་དེ་ནས་ཨརྒ་གི་བཞེད་པ་བཀག་པ་དང་ས་བཅད་གཉིས་ཡོད་པ་ལས་དང་པོ་སྒྲའི་བཞེད་པ་བཀག་པ་ལ་ཟེར་བ་རེད། ཨ་ནི་འགྲེལ་ཆེན་པོས་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་མཁན་གཅིག་ལ་གནས་སྐབས་ཐེག་ཆེན་དུ་རིགས་ངེས་པ་གཅིག་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་ཐེག་དམན་དུ་རིགས་ངེས་པ་གཅིག་བཅས་གཉིས་བྱས། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་ཨ་ནི་ཐེག་ཆེན་ཐེག་དམན་གང་དུ་ཡང་གནས་སྐབས་ཐེག་ཆེན་ཐེག་དམན་གང་དུ་ཡང་རིགས་མ་ངེས་པ་དང་གསུམ་ཡོད་ཟེར་བ་རེད། དེ་གསུམ་ཡོད་ཞེས་པ་རེད་བ། དེ་ནི་དེ་རེད་ག་སུ་རེད། འགྲེལ་ཆེན་པོས་གསུངས་པ་རེད། གསུམ་ཡོད། དེའི་ནང་ནས་སྔ་མ་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་མཁན། ཨ་ནི་ཐེག་ཆེན་དུ་རིགས་ངེས་པ་དེ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས་ཞེས་པའི་སྐབས་ཀྱི་དབང་རྣོན་དེ་ཡིན་ཟེར་བ་རེད། ད་ནི་བར་མ་དེ་རེད་བ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་མཁན་རང་རྒྱལ་དུ་རིགས་ངེས་པ་དེ། ཨ་ནི་དབང་རྟུལ་རྟུལ་པོ་ཡིན། དབང་རྟུལ་དེ་ཡིན་ཟེར་བ་རེད། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཞེས་པའི་དེ་ནི་དབང་རྟུལ་དེ་ཡིན་ཟེར་བ་རེད། ཐ་མ་དེ་རེད་བ། ཐ་མ་དེ་རེད་བ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ། དེ་ནི་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་རེད། ད་ལྟ་འདི་རེད། བར་མ་དེ་འདི་རེད་བ། བར་མ་དེ་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་ཐེག་དམན་དུ་རིགས་ངེས་པ་གཅིག་འདི། དེ་ནི་རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཟེར་ན་རྟུལ་པོ་ཟེར་བའི་དབང་རྟུལ་དེ་རེད་ཟེར་བ་རེད། ཐ་མ་དེ་རེད་བ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གང་དུ་ཡང་རིགས་མ་ངེས་པའི་དེ། དེ་ནི་འདི་དབང་འབྲིང་དབང་པོ་འབྲིང་པོ་དེ་ཡིན་ཞེས་དབང་འབྲིང་གི་སྒྲས་བསྟན་པ་རེད་ཟེར་བ་རེད། འདི་རྩ་བའི་ནང་ན་དངོས་སུ་ཡོད་མ་རེད་ཟེར་བ་རེད། བྱས་ཙང་རྩ་བ་ནང་ན་དབང་པོ་རྣོན་པོ་དང་རྟུལ་པོ་གཉིས་དེ་དངོས་སུ་བསྟན། དབང་པོ་འབྲིང་པོ་དེ་རྩ་བའི་ཤུགས་ལ་བསྟན་པ་ཡིན་ཞེས་དེ་ནས་འགྲེལ་ཆེན་པོས་གསུང་གི་འདུག་ཟེར་བ་རེད། མདོར་ན་སྙིང་དོན་དེ་འགྲེལ་ཆེན་པོའི་དགོངས་པ་ལ། ཐེག་ཆེན་དུ་རིགས་ངེས་པ་དེ་དབང་པོ་རྣོན་པོ། ཐེག་ཆེན། དེ་ནས་ཐེག་དམན་གང་དུ་ཡང་རིགས་མ་ངེས་པ་དེ་དབང་པོ་འབྲིང་པོ། ཐེག་དམན་དུ་རིགས་ངེས་པ་དེ་དབང་པོ་རྟུལ་པོར་མཛད་པ་རེད། དེའི་ནང་ནས་དེ་ནས་རྣོན་པོ་དང་རྟུལ་པོ་གཉིས་པོ་དེ་རྩ་བའི་དངོས་སུ་བསྟན། འབྲིང་པོ་དེ་ཤུགས་ལ་བསྟན་པ་ཡིན་ཟེར་ཏེ་ད་འགྲེལ་ཆེན་པོའི་བཞེད་པ་རེད་ཟེར་སྙིང་དོན། ད་དེ་འགྲིག་དང་མ་འགྲིག་ཟེར་ན་འདི་འགྲིག་གི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། འདི་མ་འགྲིག་པའི་རྩ་བ་ཆེ་ཤོས་དེ་ག་རེ་བྱས་སོང་རེད་ཟེར་དུས། དེ་ནི་འགྲེལ་ཆེན་པོའི་དགོངས་པ་ལ། རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ཀྱི། དེ་ནི་དབང་རྟུལ་ཡིན་ན། དེ་ནི་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཁས་བླངས་སོང་རེད། འདི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ད་འདི་ཐེག་ཆེན་རྟུལ་པོས་རྟོགས་དཀར་བཞེད་དངོས་བསྟན་གྱི་འགྲེལ་ཆེན་པོའི་དགོངས་པ་ལ། རྟུལ་པོས་རྟོགས་པར་བཞེད་ཞེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་ཡིན་ན། གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཁས་བླངས་སོང་རེད། འདི་ཁྱབ་པ་ཡོད་མ་རེད་ཟེར་བ་རེད། རྟུལ་པོས་རྟོགས་པར་བཞེད་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་མཁན་ལ། གནས་སྐབས་ཐེག་པ་གཞན་གྱི་བར་ཆད་མེད་པའི་ཐོག་ནས་བླ་མེད་བྱང་ཆུབ་ཐོབ་མཁན་ཅིག་ཡོང་སྲིད་པ་རེད་ཟེར་བ་རེད། བྱས་ཙང་འདི་རེད་ཁོང་གི་ནོར་ཡ་གཙོ་བོ་དེ། ད་དེ་རེད། བྱས་ཙང་ག་རེ་ཟེར་ན་ཁོང་གིས་འདི་གསུངས་སོང་ར། རྟུལ་པོས་རྟོགས་པར་བཞེད་ཅེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡིན་པས་ཁྱབ་པ་ཁས་བླངས་སོང་། ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་དབང་རྟུལ་ཡིན་པས་ཁྱབ་པ་ཁས་བླངས་སོང་བ་རེད། དེ་གིས་མ་བྱུང་བ་རེད། དེ་རྟགས་གསལ་དང་འགྲེལ་བཤད་པ་ལ། རྟུལ་པོས་རྟོགས་པར་བཞེད་ཅེས་པའི་སྐབས་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། ཁྱོད་གནས་སྐབས་གཅིག་རིང་ལ་ཐེག་པ་གཞན་ལ་མ་འགྲོ་རང་འགྲོ་ཐུག་ནས། ཨ་ནི་གནས་སྐབས་ཐེག་པ་གཞན་ཉན་ཐོས་དང་རང་རྒྱལ་དུ། དེ་ནས་བར་དུ་ཆོད། དེ་འདྲའི་བར་མ་ཆོད་པར་དེ་འདྲའི་བར་ཆོད་མེད་པའི་ཐོག་ནས་བླ་མེད་རྫོགས་པའི་བྱང་ཆུབ་རྩ་བ་ནས་མི་ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར་བ་རེད། འདི་ག་རེ་ཟེར་བ་ཟེར་ན། ཁྱེད་རང་ལྟར་བྱས་པ་ཡིན་ན་རྟུལ་པོས་རྟོགས་པར་བཞེད་ཅེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། དང་པོར་དེ་ག་འདྲར་གནས་སྐབས་གཅིག་ལ་ཐེག་དམན་ལ་ངེས་པར་དུ་འགྲོ་ནས་ཐེག་དམན་གྱི་འབྲས་བུ་ཐོབ། དེ་ནས་ཨ་ནི་དེ་འགྲོ་ནས་རྫོགས་པའི་བྱང་ཆུབ་གོ་འཕང་ལ་འགྲོ་དགོས་མ་གཏོགས། དེ་འདྲ་ལ་མ་འགྲོ་ན་རྩ་ནས་སངས་རྒྱས་ཀྱི་གོ་འཕང་མི་ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར་བ་འདི་དོན་དག་འདི་རེད། དེ་ནས་རྟུལ་པོས་རྟོགས་པར་བཞེད་ཅེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན་ཟེར་བ་རེད། དེ་ནས་ཁྱེད་རང་ལྟར་ན་གནས་སྐབས་ཐེག་དམན་ལ་ཞུགས་ནས། དེ་ནས་དེའི་འབྲས་བུ་ཐོབ། དེ་ནས་གཞི་ནས་རྫོགས་པའི་བྱང་ཆུབ་ལ་འགྲོ་མཁན་ཅིག་དགོས་ཀྱི་འདུག་མ་གཏོགས། གནས་སྐབས་ཐེག་པ་གཞན་ལ་མ་འགྲོ་ན། རྫོགས་པའི་བྱང་ཆུབ་ཀྱི་འབྲས་བུ་མི་ཐོབ་པའི་ཁྱབ་པ་རེད་པས་ཟེར་བ་རེད། ད་དོན་དག་འདི་ལ་དགོས་རེད། ཞེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། ཁྱེད་རང་གིས་རྟུལ་པོས་རྟོགས་པར་བཞེད་ཅེས་པའི་དངོས་བསྟན་གྱི་ད། དེ་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་དེ་ཡིན་ན། གནས་སྐབས་ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་དབང་རྟུལ་དེ་ཡིན་པའི་ཁྱབ་པ་ཁས་བླངས་པ་རེད། དེ་འདྲའི་དབང་རྟུལ་ཡིན་ན། དེ་ནི་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་དེ་མི་ཐོབ་པའི་ཁྱབ་པ་རེད། ཁྱབ་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་འདི་རེད་བ། རྟོགས་ལ། རྟུལ་པོས་རྟོགས་པར་བཞེད་ཅེས་པའི་སྐབས་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཡོད་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། ད་དེ་འདྲ་ཡིན་ན་དེ་ནི་འདི་ལ་ཐལ་འགྱུར་འདི་ཡོང་གི་རེད་ཟེར་བ་རེད། ཐེག་ཆེན་སྦྱོར་ལམ་པ་ཟེར། ད་འདི་ལ་ཐེག་ཆེན་སྦྱོར་ལམ་པ། སྦྱོར་ལམ་ཟེར་འདི་ལ་རྟགས་ཅིག་བརྒྱབ་བཞག་འདུག་འདི་ལ་ག་རེ་གསུངས་པ་ཡིན་ན་ཙམ་དྲན་མ་སོང་། བྱས་ཙང་འདི་ད་རྙོག་དྲ་ཚ་པོ་ཅིག་ཆགས་བསྡད་ཤག་འདི་ད། འདོད། འདི་བར་དུ་རྙོག་དྲ་རྩ་ནས་མེད་པ་རེད། ད་འདོད་ན་ཟེར། དེ་འདྲ་འདི་ལ་འདོད་ལན་སྤྲད་པ་ཡིན་ན། ད་སྦྱོར་ལམ་ཟེར་ཚབ་ལ་ཚོགས་ལམ་བཙུགས་པ་ཡིན་ན་ཡང་ཁོ་རྟགས་ཅིག་བརྒྱབ་ཡོད་དུས་ཚོགས་ལམ་འདི་ནི་རྟགས་བརྒྱབ་ཚད་ཐམས་ཅད་འགྲིག་པའི་ཁྱབ་པ་མི་འདུག་ཡིན་ན་ཡང་འདི་རྟགས་གསལ་དེ་གོ་ཡང་ཁག་པོ་ཆགས་དུས་འདི་ལ་རྟགས་ཅིག་བརྒྱབ་བཞག་འདུག་ད་ཡིན་དུས་ང་ཚོ་ད་འདི་རྟགས་བརྒྱབ་པ་ཡིན་དུས་ཐེག་ཆེན་ཚོགས་ལམ་ལྟ་བུ་ཅིག་བཞག་ན་ག་འདྲ་རེད་ཟེར། རྟགས་གསལ་རྩོད་པ་བརྒྱབ་ན་འགྲིག་གི་རེད་བ། འདི་འདྲ་རང་རྩོད་པ་བརྒྱབ་ན་ཡག་པོ་རེད། ད་འདོད་ཟེར་བ་ཡིན་ན་ཐེག་ཆེན་ཚོགས་ལམ་པ་དབང་རྟུལ་ཡིན་ན། དེ་ནི་ཁྱོད་དམན་ལམ་སྔོན་སོང་ཡིན་དགོས་པར་ཐལ། དམན་ལམ་སྔོན་སོང་ཡིན་དགོས་པ་ས། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ། ད་ལྟ་ཐེག་ཆེན་ཚོགས་ལམ་དབང་རྟུལ་ཡིན་པ་ལ་སྔོན་མ་དེ་ནི་ཐེག་དམན་བྱས་མྱོང་བ་ཡིན་དགོས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། འདོད་པ་གང་ཞིག་ཟེར་དུས། དེ་ནི་རྟུལ་པོས་རྟོགས་པར་བཞེད་ཅེས་པའི་སྐབས་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་གང་། ཁྱབ་པ་འདོད་པ་གང་ཞིག་ཐེག་ཆེན་ཚོགས་ལམ་དབང་རྟུལ་དེ། ཐེག་ཆེན་ཚོགས་ལམ་པ་དབང་རྣོན་དེ་དབང་རྟུལ་དུ་འགྱུར་བ་ནམ་ཡང་མི་སྲིད་པའི་ཕྱིར་ཟེར་བ་རེད། ད་གང་ལྟར་འདི་སྐབས་སུ་རྟགས་གསལ་དེ། འོག་གི་རྟགས་གསལ་དེ་ལ་གོ་ཁག་པོ་ཅིག་ཆགས་བཞག་འདུག་ཡང་ན་རང་འཇགས་བཞག་བཞག་པ་ནི་སྦྱོར་ལམ་པ་ཟེར་རྟགས་ཡོད་པ་ནང་བཞིན་འདོད་ན། ཐེག་ཆེན་སྦྱོར་ལམ་པ་དབང་རྟུལ་ཡིན་ན་དམན་ལམ་སྔོན་སོང་ཡིན་དགོས་པར་ཐལ། དེ་ནས་ རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཡོད་པར་འདོད་པ་གང་ཞིག་ཐེག་ཆེན་ཚོགས་ལམ་པ་དབང་རྣོན་དེ་དབང་རྟུལ་དུ་གྱུར་པ་ནམ་ཡང་མི་སྲིད་པའི་ཕྱིར། འདི་འདྲའི་རྟགས་གསལ་བཏང་ནས་འགྲིག་གི་རེད། གང་ལྟར་འོག་གི་རང་ལུགས་དེ། གང་ལྟར་འདིའི་སྐབས་སུ་ནོར་ཡང་གར་ནོར་སོང་རེད་ཟེར་དུས། དེ་ནས་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་ན། གནས་སྐབས་ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡིན་པས་ཁྱབ་པ་ཁས་བླངས་སོ། དེ་ཁྱབ་པར་ཁས་བླངས་ན་དེ་ནས་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐོབ་པའི་ཁྱབ་པ་ཁས་བླངས་དགོས་རེད། འདི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན་དེ་ནས། རྟུལ་པོས་རྟོགས་དཀར་བཞེད་སྐབས་ནས་དངོས་བསྟན་གྱི་ཐེག་ཆེན་ཚོགས་ལམ་པ་ཡིན་མཁན་གཅིག་ལ་ཡང་ད་ལྟ་དེ་ཐེག་པ་གཞན་ལ་འགྲོ་མ་དགོས་པར་བླ་མེད་བྱང་ཆུབ་ཐོབ་སྲིད་པ་ཅིག་ཡོད་རེད། བྱས་ཙང་དེ་མ་འགྲིག་ཟེར་རྒྱུ་རེད། ད་གཞན་ཡང་ཟེར་འགྲེལ་གྱི་འདོད་པ་ལ་སྐྱོན་བརྗོད་གཞན་ཡང་བྱས་པ་རེད། འདིའི་སྐབས་སུ་ག་རེ་ནོར་སོང་རེད་ཟེར། འདི་རྟགས་གསལ་དེ་གི་ནོར་ཡི་རྟགས་གསལ་རྩ་ཡང་དམིགས་ཡུལ་དེ་འགྲེལ་གྱི་ག་རེ་ནོར་ནས་རྟགས་གསལ་བཏང་གི་ཡོད་རེད་ཟེར་ན། འགྲེལ་ཆེན་པོ་གི་རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡིན་ན་ཟེར། ཁོང་གིས་གསུངས་འདུག་གང་དུ་ཡང་རིགས་མ་ངེས་པ་དང་གསུམ་ཡོད་པ་ལས། དེ་ནི་གསུམ་ཡོད་པ་ལས་དེ་ནི་དབང་འབྲིང་ཤུགས་ལ་བསྟན་ཟེར་གསུངས་སོང་རེད། འདི་ནོར་སོང་རེད། ག་རེ་ཟེར་ན། རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པ་དེ། རྟུལ་པོས་རྟོགས་དཀར་བཞེད་ཞེས་པའི་གི་ཤུགས་བསྟན་ཡིན་པར་ཁས་བླངས་སོ། དེ་ནོར་སོང་རེད། ནོར་ཡ་འདི་སྐབས་སུ་འདི་རེད། རྟགས་གསལ་དེ་གསལ་པོ་རེད། རྩ་བའི་ང་ཚོ་རྟགས་གསལ་རེ་རེ་བཏང་ཡོང་དུས་ནོར་ཡ་དེ་ག་རེ་ནོར་འདུག་རྟགས་གསལ་ག་གི་སྟེང་དུ་བཏང་གི་འདུག་ཟེར་ན། འདིའི་སྐབས་ལ་ཁོང་གིས་འདི་གསུངས་སོང་རེད། ག་རེ་ཟེར་རེད། རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པ་དེ། རྟུལ་པོས་རྟོགས་དཀར་བཞེད་ཞེས་པའི་དངོས་བསྟན་ལ་མེད། ཤུགས་ལ་བཤད་པ་ཡིན་སོ། ད་འདི་ནོར་སོང་བ་རེད། ག་རེ་ཟེར་ན། དེ་ནི་རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པ་དེ་ཡང་། དེ་ནི་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་གི་རྟུལ་པོ་དེ་རེད་དེ་བ་རེད། བྱས་ཙང་དངོས་སུ་བསྟན་སོང་དུས་ཁོང་གིས་ཤུགས་ལ་བསྟན་པ་ཡིན་ཟེར། དེ་མ་བྱུང་བ་རེད། དེ་གང་རྟགས་གསལ་དགོས་རེད། དེ་ནི་སྐྱོན་གཞན་ཡང་། རིགས་མ་ངེས་པའི་ཟེར་ད། རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ། རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པའི་དད་སོགས་ཆོས་ཅན་ཟེར་བ་རེད། ག་རེ་ཟེར་ན་ཁོང་གིས་གསུངས་འདུག་བ། ད་ལྟ་དེ་རྩ་བར་སྣོད་རྟུལ་གཉིས་དངོས་སུ་བསྟན་ནས་དབང་འབྲིང་ཤུགས་ལ་བསྟན་ཟེར་ལབ་པ་རེད། དེ་མ་རེད། དེ་དབང་འབྲིང་ཤུགས་ལ་བསྟན་ཟེར་དེ་རིགས་མ་ངེས་པ་དེ་གང་དུ་ཡང་རིགས་མ་ངེས་པ་དེ་ལ་ཟེར་དགོས་རེད། འདི་ཁོང་གིས་ནོར་སོང་བ་རེད། འདི། གང་དུ་ཡང་རིགས་མ་ངེས་པ་དེ་ཡང་དེ་ནི་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་གི་རྟུལ་པོ་དེ་རེད་དེ་ཡོད་རེད། རྩ་བའི་དངོས་བསྟན་རེད་དེ། དེ་ཁོང་ནོར་སོང་བ་རེད། བྱས་ཙང་རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པའི་དད་སོགས་ཆོས་ཅན། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་སྐབས་ནས་ཁྱོད་དངོས་སུ་བསྟན་པའི་དད་པ་ལ་སོགས་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དད་པ། བརྩོན་འགྲུས། དྲན་པ། ཏིང་འཛིན་ནི་ཤེས་རབ་སོགས་འདི་ལྔ་པོ་དེ་རེད། ང་རང་ཚོ་སྒྲུབ་ཀྱི་ཡོད་རེད། འདི་རྟགས་གསལ་བཏང་སྟངས་ཚོ་བསྡུས་གྲྭ་གི་རྟགས་གསལ་བཏང་སྟངས་འདྲ་པོ་རེད་དེ་ཡོད་རེད། དེ་མ་གཏོགས་རིགས་གཏེར་གྱི་རྟགས་གསལ་བཏང་སྟངས་འདི་བྱས་པ་ཡིན་ན་ནི་དེ་འདྲ་མ་རེད་དེ། བསྡུས་གྲྭའི་རྟགས་གསལ་འདི་འགྲིག་གི་ཡོད་རེད། སྒྲུབ་ཀྱི་ཡོད་རེད། རྔོག་ལོ་གི་རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པའི་དད་སོགས་དེ། ཨ་ནི་རྩ་བའི་དངོས་བསྟན་མིན་ཟེར་དགོས་རེད། ང་རང་ཚོ་རྩ་བའི་དངོས་བསྟན་ཡིན་པར་སྒྲུབ་ཀྱི་ཡོད་རེད། ག་རེ་ཟེར་ན། རིགས་མ་ངེས་པའི་ཐེག་ཆེན་ཚོགས་ལམ་པའི་དད་སོགས་ཆོས་ཅན། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་ཡིན་པར་ཐལ། ག་རེ་ཟེར་ན། སངས་རྒྱས་གསུང་དམིགས་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་དང་རྣམ་ལྔ་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་དད་པ་དང་བརྩོན་འགྲུས་ལ་སོགས་པ་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་པ་ཡང་ཡོད་རེད། ག་རེ་ཟེར་ན། དེ་ནས་རྫོགས་པའི་བྱང་དེར་དེ་ཁྱབ་པ་ཡང་ཡོད་རེད། ག་རེ་རེད་ཟེར་དུས། སངས་རྒྱས་གསུང་དམིགས་དད་པ་དང་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་ཡིན་ན། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་ཡིན་པས་ཁྱབ་པ་ཡིན་ཏེ་ཟེར་བ་རེད། ཚིགས་བཅད་ད་ག་རང་གི་འགྲེལ་པ་དོན་གསལ་ལས། དེ་ལྟ་མོད་ཀྱི། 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 དེ་ལྟ་མོད་ཀྱི་ཐམས་ཅད་ཀྱིས་བླ་མེད་བྱང་ཆུབ་ཐོབ་པ་ནི་མ་ཡིན་ཏེ་ཟེར། དེ་ལྟ་མིན་གྱི་ཟེར་དུས། ཨ་ནི་ཚོགས་ལམ་པའི་རྒྱུད་ལ་ཡོད་པའི་དེ་ནི་དད་པ། བརྩོན་འགྲུས། དྲན་པ། ཏིང་འཛིན། ཤེས་རབ་འདི་ལྔ་པོ་གི་ཡང་ན་དེ་ཡང་ན་དེ་རེད། ག་སོ་རེད། ཡང་ན་དེ་ལྟ་མོད་ཀྱི་ཟེར་དུས་ག་སོ་རེད། རྟོགས་ལ། དེ་མ་རེད། ག་སོ། རྟོགས་ལ་རྟུལ་པོས་རྟོགས་པར་བཞེད་ཅེས་པའི་དངོས་བསྟན་གྱིས། དེ་སོགས་རྣོན་པོ། དེ་སོགས་འབྲིང་པོ། དེ་སོགས་རྟུལ་པོ་གསུམ་ཆར་གྱིས་ཁེབས་པར་བྱ་བའི་ཡུལ་ལྔ་ཡོད་རེད། ཡུལ་ལྔ་ཀ་ལ་དེ་ནས་ཡུལ་ལྔ་ཀ་ལ་ཁེབས་པ་འདྲ་འདྲ་ཡིན་པ་དེ་ལྟ་མོད་ཀྱི། ཁེབས་པ་འདྲ་འདྲ་ཡིན་པ་དེ་ལྟ་ཡིན་ན་ཡང་ཟེར་བ་རེད། ཡིན་ན་ཡང་། དེ་ནས་དེ་སོགས་ཆུང་ངུ། དེ་སོགས་འབྲིང་པོ། དེ་སོགས་ཆེན་པོ་ཐམས་ཅད་ཀྱིས་བླ་ན་མེད་པའི་བྱང་ཆུབ་དེ་ཐེག་པ་གཞན་གྱིས་བར་དུ་མ་ཆོད་པར་ཐོབ་པའི་ཁྱད་པར་ནི་ཡོད་པ་མིན་ཟེར་བ་རེད། ཞེས་བཤད་པའི་ཕྱིར་ན་ཨ་ནི་རྩ་བའི་དངོས་བསྟན་ལ་མེད་ཟེར་རྒྱུ་དེ་འགྲིག་མི་འདུག་གསུངས་པ་རེད། འོ་ད་འདི་བྱས་པ་རེད། ད་དེ་ནས་ཨར་གྱི་བཞེད་པ་མི་འཐད་དེ་ཟེར། ཨར་གྱིས་འདི་གསུངས་པ་རེད་བ། ག་སོ་རེད། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་ཐེག་ཆེན་དུ་རིགས་ངེས་པ་གཅིག་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་རང་རྒྱལ་དུ་རིགས་ངེས་པ་གཅིག་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་གནས་སྐབས་ཉན་ཐོས་སུ་རིགས་ངེས་པ་གཅིག་དང་གསུམ་ཡོད་ཟེར་གྱི་རེད། དེས་ན་ནི། དེ་ནས་ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ། གནས་སྐབས་ཐེག་ཆེན་དུ་རིགས་ངེས་པ་དེ་དབང་རྣོན་ཡིན། འདི་རྟོགས་ལ་རྟུལ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས་ཞེས་པའི་དབང་རྣོན་དེ་ཡིན་ཟེར་བ་རེད། ད་དེ་ནས་ཕྱི་མ་གཉིས་ཟེར། ཕྱི་མ་གཉིས་དཔེར་ན་དེ་རེད་བ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་རང་རྒྱལ་དུ་རིགས་ངེས་པ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་ཉན་ཐོས་སུ་རིགས་ངེས་པ་དེ་ཚོ་ཨ་ནི། རྟོགས་ལ་རྟུལ་པོས་རྟོགས་པར་བཞེད་ཟེར་ན་དབང་པོ་རྟུལ་པོ་དེ་ཡིན་ཟེར་བ་རེད། བྱས་ཙང་འདི་ཡང་ཁོང་གིས་དེ་ནས་རྣོན་པོ། འབྲིང་། རྟུལ་པོ་ཟེར་ན་གསུམ་བཤད་ཀྱི་ཡོད་མ་རེད། གཉིས་མ་གཏོགས་མེད་ཟེར་བ་རེད། ཁོ་རང་རྩ་བའི་དངོས་བསྟན་ནང་བཞིན་འགྲོ་དགོས་རེད། ད་ནི་དེ་ཨར་གྱི་འགྲེལ་དང་མ་འདྲ་བ་ཅིག་ཨར་གྱིས་གསུངས་དུས། དེ་ནས་འདིའི་སྐབས་སུ་རྣོན་པོ། འབྲིང་། རྟུལ་པོ་གསུམ་ཡོད་མ་རེད་ཟེར། གཉིས་མ་གཏོགས་ཡོད་མ་རེད་ཟེར་གྱི་རེད། ག་རེ་ཟེར་ན། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་པ་ལ་ཐེག་ཆེན་དུ་རིགས་ངེས་སོང་བ་དེ་རྣོན་པོ་རེད་ཟེར་གྱི་རེད། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ན་ཡང་རང་རྒྱལ་དུ་རིགས་ངེས་པ། ད་ལྟ་ཐེག་ཆེན་ཚོགས་ལམ་པ་ཡིན་ན་ཡང་ཉན་ཐོས་སུ་རིགས་ངེས་པ་དེ་རྟུལ་པོ་རེད་ཟེར་གྱི་རེད། བྱས་ཙང་དེ་ནས་རྩ་བར་རྫོགས་བྱང་ཐོབ་དཀའ་བར་དངོས་སུ་བསྟན་ནས། དེའི་ཤུགས་ལ་ད། དེའི་ཤུགས་ལ་དེ་ནས་རང་རྒྱལ་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་དེ། རྐྱེན་འགའ་ཞིག་གིས་ཐེག་ཆེན་ཚོགས་ལམ་ལས་ལོག་ནས་རང་རྒྱལ་གྱི་བྱང་ཆུབ་ཐོབ། དེ་ནས་ཉན་ཐོས་ཀྱི་རིགས་ཅན་ཚོགས་ལམ་ཐེག་ཆེན་ཚོགས་ལམ་པ་དེ། རྐྱེན་འགའ་ཞིག་གིས་ཐེག་ཆེན་ཚོགས་ལམ་དེ་ལས་ལོག་ནས་ཨ་ནི་ཉན་ཐོས་ལ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་དེ་ཚོ། དེ་ནི་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཟེར། རྟོགས་དཀའ་བ་ཟེར་བ་དེའི་ཤུགས་ལ་བསྟན་སོང་བ་རེད་ཟེར་གྱི་རེད། ད་འདི་རེད། ད་འདི་གི་འགྲེལ་གྱི་ད་ཨར་གྱི་ནོར་ཡས་ག་རེ་ནོར་སོང་བ་རེད་ཟེར་དུས། ཨར་གྱི་ནོར་ཡས་དེ་ག་རེ་ནོར་སོང་བ་རེད་ཟེར་དུས། དེ་ནས་དེ་རེད། ག་སོ་རེད། དེ་ནས། དེ་ཨར་གྱི་ནོར་ཡས་དེ་དེ་རེད་བ། ག་སོ་རེད། དེ་སོགས་འབྲིང་པོ་དང་དེ་སོགས་ཆུང་ངུ་དེ་ཚོ་རྩ་བའི་དངོས་བསྟན་ལ་མེད་པ་ནང་བཞིན་གསུངས་སོང་བ་རེད། དེ་གིས་མ་བྱུང་བ་རེད། དེའི་ཐོག་ཏུ་རྟགས་གསལ་བཏང་དགོས་རེད། བྱས་ཙང་ཨར་གྱི་བཞེད་པ་ཡང་མི་འཐད་དེ་ཟེར། འགྲེལ་པར་ཟེར། འགྲེལ་པ་དོན་གསལ་ནང་དུ་ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཟེར། ཤུགས་ཀྱིས་ན་ཟེར་ན། དེ་ནི་ཤུགས་ཀྱིས་ན་ཟེར་དུས། རྩ་བའི་དངོས་སུ་ཡོད་པའི་ཚིག་གི་ཤུགས་ལ་ཟེར་བ་རེད། དེ་སོགས་འབྲིང་པོ་རྣམས་ཀྱིས། ད་དེ་སོགས་དེ་དེ་སོགས་ཆེན་པོ། དེ་སོགས་འབྲིང་པོ། དེ་སོགས་ཆུང་ངུ་ཟེར་བ། དེ་ནང་ནས་དེ་སོགས་འབྲིང་པོ་རྣམས་ཀྱིས་རང་རྒྱལ་གྱི་བྱང་ཆུབ་རྟོགས་ལ་ཟེར། རང་རྒྱལ་གྱི་བྱང་ཆུབ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་ཤུགས་ཀྱིས་ཟེར་ན་དེ་གི་དེ་རེད། ག་སོ་རེད། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་གི་དེ་ནི་རྟོགས་དཀར་བཞེད་ཅེས་པའི་གི་ཤུགས་ཀྱིས་ཟེར། ཤུགས་ཀྱིས་ག་རེ་བསྟན་པ་རེད་ཟེར་ན། དེ་ནི་འབྲིང་པོ་རྣམས་ཀྱིས་ཟེར། དེ་སོགས་འབྲིང་པོ་རྣམས་ཀྱིས་རང་སངས་རྒྱས་ཀྱི་བྱང་ཆུབ་ཐོབ་པ་ཅིག་བཤད་པ་རེད། དེ་དང་ཡང་འགྲེལ་པ་དོན་གསལ་ན་ཆུང་ངུ་རྣམས་ཀྱིས་ཟེར། དེ་སོགས་ཆུང་ངུ་རྣམས་ཀྱིས། གཉིས་ཆར་ས་ཡོད་རེད། དཔེར་ན། འབྲིང་པོ་རྣམས་ཀྱིས་ཟེར་ན་ཀྱིས་དེ་ལ་ས་ཆད་སོང་རེད། ཆུང་ངུ་རྣམས་ཀྱིས་ཟེར་ཀྱིས་དེ་ལ་ས་ཆད་སོང་རེད། ཆུང་ངུ་རྣམས་ཀྱིས་ནི་དེ་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་ལ་ཞེས་པའི་སྐབས་ནས་དངོས་བསྟན་གྱི་དེ་སོགས་འབྲིང་པོ་དང་ཆུང་ངུ་ཆོས་ཅན་ཟེར་གྱི་རེད། ད་ཨར་གྱི་འདི་ཉིད་ད་ཆོས་ཅན་ལ་བཞག་པ་འདི་ཉིད་ཤུགས་ལ་བཤད་པ་ཡིན་ཟེར་གྱི་རེད། ཤུགས་ལ་བཤད་པ་ཡིན་ཟེར་གྱི་རེད། ཤུགས་ཀྱིས་ན་འདི་དེ་ག་སོ། དེར་ཆོས་ཅན། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་པའི་སྐབས་སུ་དངོས་སུ་བསྟན་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་དེའི་སྐབས་ནས་ཟེར་ན། འདིའི་སྐབས་ནས་ཟེར་ན། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པ་དེའི་སྐབས་ནས་བསྟན། སྐབས་ནས་དངོས་སུ་བསྟན་པའི་དད་སོགས་རྟུལ་པོ་དེ་ཡིན་པའི་ཕྱིར་ཟེར་བ་རེད། འདི་རེད་ད། འདི་གཉིས་དེ་ཆོས་ཅན་ལ་བཞག་སོང་བ་གཉིས་པོ་དེ། རྩ་བའི་དངོས་བསྟན་ལ་མེད་ཟེར་ན། ཨར་ཆེན་པོའི་བཞེད་པ་བྱུང་བ་རེད། འདི་ནོར་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན་ལ་བཞག་བཞག་པ་གཉིས་པོ་གཉིས་ཀར་ཡང་། དེ་ནས་རྩ་བའི་དངོས་བསྟན་ལ་ཡོད་རེད་ཟེར་བ་རེད། རྩ་བའི་དངོས་བསྟན་ལ་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདིར་ལྟ་ཟེར་བ་རེད། མ་རེད། ད་འདི་འགྲིག་མི་འདུག་ད་ཁོང་གི་འདི་རེད་ཁ་སོ་རེད། དེ་ནི། ཁོང་གི་འདི་རེད་ཁ་སོ་ན། ཆོས་ཅན་ལ་བཞག་པ་གཉིས་པོ་དེ། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་པའི་སྐབས་ཀྱི། དེ་ནས་སྐབས་ཀྱི། དེ་ནས། ཨ་ནི་དེར་བ། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཟེར་བའི་གི་བསྟན་དོན་དང་། ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ཀྱི་བསྟན་དོན་གཉིས་པོ་དེ། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པའི་སྐབས་ཀྱི་དངོས་བསྟན་གྱི་དད་སོགས་རྟུལ་པོ་དེ་ཚོ་ཡིན་ཟེར་ཁས་བླངས་སོང་བ་རེད། འདི་ཡིན་པར་ཁས་བླངས་ན་དེ་དེའི་དངོས་བསྟན་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་བ། འདི་ཁོང་གི་ཁས་ལེན་ག་རེ་ཡོད་རེད་ཟེར་དུས། ཁས་ལེན་ག་རེ་ཡོད་རེད་ཟེར་དུས། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཞེས་པའི་གི་དད་སོགས་དེ་དང་། ཆུང་ངུ་རྣམས་ཀྱིས་ཞེས་པའི་གི་དད་སོགས་དེ་ཚོ། རྩ་བའི་དངོས་བསྟན་གྱི་དད་སོགས་རྟུལ་པོ་དེ་ཡིན་ཟེར་ཁས་བླངས་པ་རེད། ཡིན་ན། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པའི་དངོས་བསྟན་ཡིན་པ་ཆགས་དགོས་རེད་ཟེར་བ་རེད། བྱས་ཙང་འདི་ལྟ་ཟེར་དང་དགོས་རེད། ད་ང་རང་འདོད་ན་མིན་པར་ཐལ་ཟེར་ན་ང་རང་ཚོ་སྐྱོན་བརྗོད་རེད། དང་པོ་བར་དུ་ཁོ་རང་གི་བཞེད་པ་སྐྱོར་བ། བྱས་ཙང་འདི་རེད། འདི་རེད། འདི་ག་རེ་ཟེར་ན། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཞེས་པའི་དངོས་བསྟན་གྱི་བསྟན་དོན་དང་། ཆུང་ངུ་རྣམས་ཀྱིས་ཞེས་པའི་བསྟན་དོན་དེ་ཚོ། དེ་ནས། རྩ་བའི་དངོས་བསྟན་གྱི་དད་སོགས་རྟུལ་པོ་དེ་ཡིན་ཟེར་བ་རེད། དེ་ཡིན་ན། དེ་ནི་རྩ་བའི་དངོས་སུ་བསྟན་དགོས་ཀྱི་རེད་ཟེར་བ་རེད། དེ་བསྟན་ན་སྐྱོན་ག་རེ་ཡོད་རེད་ཟེར་ན། དེ་ནི་འོག་ལ་མར་རིམ་བཞིན་བྱུང་བ་རེད། བྱས་ཙང་། འདི་བར་དུ་ཁོ་རང་གི་དམ་བཅའ་སྐྱོར་བའི་ཐལ་འགྱུར་འདྲ་བ་རེད། བྱས་ཙང་དེ་ཡིན་དུས། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཟེར་ན་ད། འདིར་བ་ཤུགས་ཀྱིས་ན་ཟེར་ན། དེ་ནས་ཤུགས་ཀྱིས་ན་ཟེར་འགྲེལ་ཁོ་རང་གི་བཞེད་པ་ལྟར་བྱས་པ་ན། ཤུགས་ཀྱིས་ན་ཟེར་དུས་དེ་ནས་རྟོགས་དཀའ་བར། ཐོབ་དཀའ་བར་བསྟན་པ། ཐོབ་དཀའ་བ་ཡིན་ཟེར་བའི་ཤུགས་ལ། ཨ་ནི་འབྲིང་པོ་རྣམས་ཀྱིས། དད་སོགས་འབྲིང་པོ་རྣམས་ཀྱིས་རང་རྒྱལ་གྱི་བྱང་ཆུབ་ཐོབ། དད་སོགས་ཆུང་ངུ་རྣམས་ཀྱིས་ཉན་ཐོས་ཀྱི་བྱང་ཆུབ་ཐོབ་ཟེར་གསུངས་པ་རེད། ཁོ་རང་འགྲེལ་བ་རྒྱབ་སྟངས་བྱས་ན། ཡིན་ན་རྟགས་གསལ་དང་དུ་དེ་འདྲ་འགྲེལ་བ་རྒྱག་དགོས་མ་རེད། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ནི་རང་སངས་རྒྱས་ཀྱི་བྱང་ཆུབ་རྟོགས་ལ། ཆུང་ངུ་རྣམས་ཀྱིས་ནི་ཉན་ཐོས་ཀྱི་བྱང་ཆུབ་རྟོགས་ལ་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་དད་སོགས་ཆུང་ངུ་ཡིན་ན་ཆོས་ཅན་ཟེར། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པའི་སྐབས་ཀྱི་དངོས་བསྟན་དངོས་སུ་བསྟན་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཆོས་ཅན་དེ་རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་རྟུལ་པོ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ད་འདོད་ཟེར་ན། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པའི་སྐབས་སུ་དངོས་སུ་བསྟན་པར་ཐལ་ཟེར་ན། འདོད་དོ་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་རུང་གི་མ་རེད་ཟེར་བ། དེ་ནི་སྒྲུབ་ཀྱི་ཡོད་རེད། སྤྲད་མི་རུང་སྒྲུབ་ཀྱི་རེད། དེ་ནི། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པ་དེའི་སྐབས་ནས་དངོས་སུ་བསྟན་པ་དེ་མིན་པར་ཐལ་ཟེར། ཆོས་ཅན་དེ་རེད། ཆོས་ཅན་དེ་ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཞེས་དང་ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་དད་སོགས། དེ་ནས་དད་སོགས། འབྲིང་པོ་དང་ཆུང་ངུ་ཆོས་ཅན། ཆུང་ངུ་དེ་ཟེར་བ་ད་དེ་བ། ཤུགས་ཀྱིས་ན་འབྲིང་པོ་དང་། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་དང་། རྣམས་ཀྱིས་ནི་དང་ཞེས་དང་། ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་ཆུང་ངུ་ཆོས་ཅན། ཆོས་ཅན། རང་ཅག་ཤ། རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པ་དེའི་སྐབས་ནས་དངོས་སུ་བསྟན་པ་དེ་མིན་པར་ཐལ་ཟེར་བ་རེད། དེའི་སྐབས་ནས་སང་རྟོགས་སླ་རྟུལ་པོས་རྟོགས་དཀར་ཞེས་བྱེད་པ་དེའི་སྐབས་སུ་ཤུགས་ལ་བསྟན་པའི་བརྗོད་བྱ་ཡིན་པའི་ཕྱིར་ཏེ། ཨ་ནི། དེ་ནས་ཐེག་དམན་གྱི་ཐར་པ་བྱེད་དོན་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་སྟེ། དེ་ནས་ཤུགས་ཀྱིས་ན། ཤུགས་ཀྱིས་ན་དད་སོགས་འབྲིང་པོ་རྣམས་ཀྱིས་རང་རྒྱལ་གྱི་བྱང་ཆུབ་ཐོབ་ལ་ཞེས་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་འདིའི་སྐབས་ལ་འཛིན་མཚམས་ནོར་ཡ་འདི་གར་ནོར་སོང་བ་རེད་ཟེར་དུས། དེ་ནས་ག་སོང་རེད། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཟེར་བ་དེ་དང་། རྟུལ་པོ་རྣམས་ཀྱིས་དེ་ནས་ཞེས་པའི་དངོས་བསྟན་གྱི་དད་སོགས་འབྲིང་པོ་དང་དད་སོགས་ཆུང་ངུ་དེ་ཟེར་དགོས་རེད། དེ་ནས་རྩ་བའི་དངོས་བསྟན་གྱི་དད་སོགས་རྟུལ་པོ་དེ་ཡིན་ཟེར། རྩ་བའི་དངོས་དད་སོགས་རྟུལ་པོ་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་གི་དད་སོགས་རྟུལ་པོ་ཡིན་པར་ཁས་བླངས་པ་རེད། དད་སོགས་རྟུལ་པོ་ཡིན་པར་ཁས་བླངས་ན་དེ་ནས་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་དངོས་བསྟན་ཡིན་དགོས་རེད། ཡིན་ན་དེ་ནས་ཐེག་ཆེན་ཐེག་དམན་གྱི་ཐར་པ་ཆ་མཐུན་དེ་དངོས་བསྟན་ལ་ཡོད་དགོས་རེད། དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ང་རང་ཚོ་དེ་འདྲ་མ་རེད། ད་ལྟ་དེ་སྤྱིར་བཏང་ནས་ད་ལྟ་དེ། སྤྱིར་བཏང་ནས་ད་རྟུལ་པོ་གི་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་དངོས་བསྟན་ཅིག་ཡོད་རེད། ཡོད་རེད་དེ། འདི་དངོས་བསྟན་ལ་འགྲོ་གི་མ་རེད་ཟེར། ཨར་གི་བགོ་བཤའ་རྒྱབ་དུས་བ་འདི་གསུངས་འདུག་བ། ད་ལྟ་དེ་རང་རྒྱལ་དུ་རིགས་ངེས་པ་དང་ཉན་ཐོས་རིགས་ངེས་པ་བཅས་གསུམ་ཡོད། དང་པོ་དེ་དབང་རྣོན་གྱི་སྒྲས་བསྟན་ནས། དང་པོ་དེ་ཟེར་དུས་བ་ནི་ད་ལྟ་ཐེག་ཆེན་གྱི་ཚོགས་ལམ་ཡིན་པ་ལ། ཐེག་ཆེན་དུ་རིགས་ངེས་པ་དེ་དབང་རྣོན་ཡིན་ཟེར་བ། ཕྱི་མ་གཉིས་ལ་དབང་རྟུལ་ཡིན་ཟེར། དབང་རྟུལ་ཡིན་ཟེར་ན་རྩ་བའི་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པའི་རྟུལ་པོ་དེ་ཡིན་ཁས་ལེན་པ་རེད། རྟུལ་པོ་དེ་ཡིན་ཁས་ལེན་པ་རེད། དེ་ཡིན་ན་དེ་ནས་དེ་ཡིན་ན་ད་ལྟ་དེ་ཤུགས་ཀྱིས་ན་ཟེར་བ་དེ་ཚོ་གི་རྩ་བའི་དངོས་བསྟན་ལ་འགྲོ་དགོས་རེད་ཟེར་བ་རེད། ད་དེ་འགྲོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཟེར་བ་དང་ཆུང་ངུ་རྣམས་ཀྱིས་ཟེར་མཁན་དེ་ཐེག་དམན་གྱི་ཐར་པ་ཆ་མཐུན་རེད་ཟེར་བ་རེད། དེ་རྩ་བའི་དངོས་བསྟན་ལ་འགྲོ་གི་མ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ད་མདོར་ན། ཤུགས་ཀྱིས་ནི་འབྲིང་པོ་རྣམས་ཀྱིས་ཞེས་དང་ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་ཆུང་ངུ་ཆོས་ཅན། ཁྱོད་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་པའི་དངོས་བསྟན་ཡིན་པར་ཐལ། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཞེས་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་རྟུལ་པོ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་རྟགས་ཁས། ད་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པ། སྐབས་སུ་དངོས་སུ་བསྟན་པར་ཐལ་བར་འདོད་དོ་ཟེར་བ་ཡིན་ན། ཨེ་ནི་ཆོས་ཅན་རང་འཇགས་མ་ཁྱེར་ནས། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཞེས་དང་ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་ཆུང་ངུ་ཆོས་ཅན། རྟོགས་ལ་རྟུལ་པོས་རྟོགས་དཀར་ཅེས་པ་དེའི་སྐབས་ནས་དངོས་སུ་བསྟན་པ་དེ་མིན་པར་ཐལ། རྟོགས་ལ་རྟུལ་པོས་རྟོགས་དཀར་ཅེས་པ་དེའི་སྐབས་ནས་ཤུགས་ལ་བསྟན་པའི་བརྗོད་བྱ་ཡིན་པའི་ཕྱིར་ཏེ། ཆོས་ཅན། ཁྱོད་ཐེག་དམན་གྱི་ཐར་པ་ཆ་མཐུན་ཡིན་པའི་ཕྱིར་དང་། འགྲེལ་པའི་གནས་སྐབས་སུ་ན་ཤུགས་ཀྱིས་ན་དད་སོགས་འབྲིང་པོ་རྣམས་ཀྱིས་རང་རྒྱལ་གྱི་བྱང་ཆུབ་ཐོབ་ལ་ཞེས་གསུངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་བྱེད་དུས་ཨ་ནི་དངོས་བསྟན་དང་ཤུགས་བསྟན་གྱི་མཚམས་འདྲ་དེ་ཕྱེ་མ་ཐུབ་ནས་ཨ་ནི་ཨར་ཆེན་པོ་ནོར་སོང་བ་རེད་ཟེར་བ་རེད། ཡང་དེ་ཉིད་དེའི་སྐབས་ནས་བསྟན་པའི་དད་སོགས་རྟུལ་པོ་མིན་པར་ཐལ། དེ་ཉིད་ཟེར་ན་ད་ལྟ་འདིར་ད་ལྟ་དྲངས་མ་ཐག་པ་དེ་ཉིད་ཟེར་དུས། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ཞེས་པ་དེ་དང་ཆུང་ངུ་རྣམས་ཀྱིས་ཞེས་པའི་སྐབས་ནས་བསྟན་པའི་དངོས་བསྟན་གྱི་དད་སོགས་འབྲིང་པོ་དང་ཆུང་ངུ་དེ་ཉིད་ཟེར་བ་འདི་ལ་མ་ནོར་བྱས་ལ། དེ་ཉིད་ཟེར་དེ་འདི་རེད། ག་རེ་ཟེར་རེད། ཤུགས་ཀྱིས་ན་འབྲིང་པོ་རྣམས་ཀྱིས་ནི་ཞེས་དང་ཆུང་ངུ་རྣམས་ཀྱིས་ནི་ཞེས་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་དད་སོགས་ཆུང་ངུ་དེ་ཉིད་ཟེར་བ་རེད། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་རྟུལ་པོ་དེ་མ་ཡིན་པར་ཐལ་ཟེར་བ་རེད། དེའི་སྐབས་ནས་ཟེར་ན་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་རྣོ་རྟུལ་གཉིས་ཀ་ཡང་། དེ་ནས་གཉིས་ཀ་ཡང་དེ་ནས་འབྲིང་དང་ཆུང་ངུ་མ་ཡིན་པ་དད་སོགས་ཆེན་པོ་རྐྱང་རྐྱང་ཡིན་པའི་ཕྱིར་ཏེ། དེའི་རྒྱུ་མཚན་འདི་འདྲ་ཡོད་ཟེར་བ་ཡིན་པའི་ཕྱིར་ཏེ། འགྲེལ་པ་དོན་གསལ་ལས། དེ་ལྟར་དད་པ་ལ་སོགས་ཆེན་པོ་རྣོན་པོས་ནི་ཟེར། འོག་ནས་འབྱུང་བ་འདི་ལྟར། དད་པ་ལ་སོགས་པ་ཆེན་པོ་དབང་པོ་རྣོན་པོས་ནི་བླ་ན་མེད་པའི་བྱང་ཆུབ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་སླ་ལ་ཞེས་དང་། དད་སོགས་ཆེན་པོ་དེ་དག་ཉིད་དབང་པོ་རྟུལ་པོ་ཡིན་མཁན་དེ་ཚོ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རྟོགས་པར་དཀའོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་ག་རེ་ཟེར། ང་རང་ཚོ་འདི་ལབ་ཀྱི་འདུག་བ། དེ་རེད། འཛིན་མཚམས་འདྲ་བོ་དེ་ཨར་གྱི་འཛིན་མཚམས་འདྲ་ག་རེ་བྱས་པ་རེད་ཟེར་དུས་ག་ལ་དེ་འདྲས་དེ་རེད། ང་རང་ཚོ་རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ཀྱི་དད་སོགས་ཡིན་ན། དད་སོགས་ཆེན་པོ་ཡིན་པའི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་དད་སོགས་ཡིན་ན་དད་སོགས་ཆེན་པོ་ཡིན་པའི་ཁྱབ་པ་ཁས་ལེན་གྱི་ཡོད་རེད། ཨར་གྱི། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ཀྱི་དད་སོགས་ཡིན་ན་དད་སོགས་ཆེན་པོ་ཡིན་པའི་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། དད་སོགས་འབྲིང་པོ་དང་རྟུལ་པོ་ཡོད་ཟེར་གྱི་རེད། ང་རང་ཚོ་འདི་རྩ་ནས་ཡོད་མ་རེད་ཟེར་གྱི་རེད། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ཀྱི་དངོས་བསྟན་གྱི་དད་སོགས་ཡིན་ན་ཆེན་པོ་ཡིན་པའི་ཁྱབ་པ་རེད། ཆེན་པོ་དེ་ལ་ཡང་ཨ་ནི་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་རྫོགས་བྱང་ཐོབ་དཀའ་བ་དང་ཐོབ་སླ་བ་ཅིག་ཡོད་རེད་ཟེར་གྱི་རེད། བྱས་ཙང་འདི་རེད། ད་ནོར་ཡ་གཅིག་འདི་ནོར་སོང་རེད། ད་ལྟ་དེ་ཨར་གྱི་ག་རེ་ནོར་སོང་རེད་ཟེར་འདི་སྐབས་ལ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད། ཅེས་པའི་སྐབས་ནས་བསྟན་པའི་རྟུལ་པོ་དེ་ལ་དད་སོགས་འབྲིང་དང་དད་སོགས་ཆུང་ངུ་ཡོད་ཟེར་ཁས་བླངས་སོང་། དེ་ནོར་སོང་བ་རེད། ག་རེ་རེད་ཟེར་དུས་གང་ལ་འགྲེལ་པ་དཔང་པོར་བཞག་ཡོང་དུས་གང་ལ། རྟུལ་པོས་རྟོགས་དཀར་བཞེད་ཅེས་པའི་དངོས་བསྟན་གྱི་དད་སོགས་ཡིན་ན་ཆེན་པོ་ཡིན་པས་ཁྱབ་པ་རེད་འདུག་ཆེན་པོ་དེ་ལ་ཡང་རྣོན་པོ་དང་དེ་རྟུལ་པོ་གཉིས་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། རྣོན་པོ་དེ་གིས་རྫོགས་བྱང་ཐོབ་སླ་བ། རྟུལ་པོ་དེ་རྫོགས་བྱང་ཐོབ་དཀའ་བ་ཙམ་ཡོད་ཅེས་གསུངས་འདུག་ཟེར་བ་རེད། ད་འདི་བཏང་དགོས་རེད། བྱས་ཙང་དེ་ཉིད་ཟེར་དུས་ཤུགས་ཀྱིས་ནས་འབྲིང་པོ་རྣམས་ཀྱིས་བཞེད་དང་ཆུང་ངུ་རྣམས་ཀྱིས་བཞེད་པའི་སྐབས་ནས་དངོས་བསྟན་གྱི་དད་སོགས་འབྲིང་པོ་དང་ཆུང་ངུ་དེ་ཉིད། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་རྟུལ་པོ་མ་ཡིན་པར་ཐལ། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་པ་དེའི་སྐབས་ནས་དངོས་སུ་བསྟན་པའི་དད་སོགས་དེ་ནི། དད་སོགས་ཡིན་ན་ཆེན་པོ་ཡིན་པས་ཁྱབ་པ་རེད། དེ་འདྲའི་ཆེན་པོ་དེ་ལ་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད། གཉིས་ཀ་ཡང་རྣོན་པོ་ཡིན་ནའི་རེད། རྟུལ་པོ་ཡིན་ནའི་གཉིས་ཀ་ཡང་དད་སོགས་ཆེན་པོ་ཡིན་པའི་ཕྱིར་ཏེ། ཨ་ནི་འགྲེལ་པ་དོན་གསལ་ལས་འོག་ནས་འབྱུང་བ་དེ་ལྟར། དེ་ནས། དད་པ་ལ་སོགས་པ་ཆེན་པོ་ཡིན་མཁན། རྣོན་པོ་ཡིན་མཁན་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་སླ་ལ། ཡང་། དད་པ་ལ་སོགས་པ་ཆེན་པོ་ཡིན་པ་དེ་དག་ཉིད་ཡིན་མཁན་རྟུལ་པོ་ཡིན་མཁན་དེ་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཐོབ་དཀའ་བ་ཡོད་ཅེས་གསུངས་པའི་ཕྱིར་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་གསུངས་འདུག་སྐབས་འདིར་བསམ། མཁས་པ་ཁ་ཅིག་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་པའི་སྐབས་འདིར་དངོས་བསྟན་གྱི་དད་སོགས་རྟུལ་པོ་ཡིན་ན་ཐེག་དམན་ཚོགས་ལམ་པ་ལ་བྱེད་ཟེར་ཟེར་བ་ད་ཁ་ཤས་ལབ་ཀྱི་ཡོད་རེད། དེ་ནས་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་དངོས་བསྟན་གྱི་དད་སོགས་རྟུལ་པོ་ཡིན་ན་ཐེག་དམན་གྱི་ཚོགས་ལམ་ཡིན་པས་ཁྱབ་ཟེར་གྱི་འདུག་དེ་ལྟར་རྩ་ནས་འགྲིག་མི་འདུག་ཟེར། ཞེས་ཟེར། དེ་མི་འཐད་དེ་ཟེར། དེའི་དད་སོགས་ཆོས་ཅན། ཐེག་དམན་ཚོགས་ལམ་པ་དེའི་དད་སོགས་ཆོས་ཅན། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པ་འདིའི་སྐབས་འདིའི་རྩ་ཚིག་གི་དངོས་བསྟན་གྱི་དད་སོགས་རྩ་ནས་མ་ཡིན་པར་ཐལ་ཟེར་བ་འདི་རེད། དེའི་དད་སོགས་ཆོས་ཅན་ཟེར་ན་ཐེག་དམན་ཚོགས་ལམ་པ་དེའི་དད་སོགས་ཆོས་ཅན། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིའི་རྩ་ཚིག་གི་དངོས་བསྟན་གྱི་དད་སོགས་རྩ་བ་ནས་མིན་པར་ཐལ། རྒྱུ་མཚན་ག་རེ་རེད་ཟེར་དུས་རྒྱུ་མཚན་འདི་རེད། དེ་ནས་ཆོས་ཅན་དེ། མཚན་མེད་ཟེར་ན་སྤྲོས་བྲལ་རེད། ཆོས་ཅན་དེ། དེ་ནས་ཆོས་ཅན་དེ་མཚན་མེད་དེ་སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས་སངས་རྒྱས་ལ་སོགས་པའི་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པའི་དད་པ་དང་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་དེ་རྩ་བ་ནས་མ་ཡིན་པའི་ཕྱིར་ཟེར་བ་རེད། ཅེས་འདི་རེད། ག་རེ་ཟེར་ན་ང་རང་ཚོ་འདི་ལ་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ནས་བསྟན་པའི། དད་སོགས་རྟུལ་པོ་དེ་ཡིན་ན། སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པ་བྱེད་མཁན་གྱི་དད་སོགས་ཡིན་པས་ཁྱབ་པ་རེད་དེ་བ་རེད། ད་ལྟ་ཐེག་དམན་གྱི་ཚོགས་ལམ་དེ་ཐེག་དམན་ཚོགས་ལམ་པའི་རྒྱུད་ཀྱི་དད་སོགས་དེ་སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ཡོད་མ་རེད། འདིའི་རྒྱུ་མཚན་གྱིས་སངས་རྒྱས་ལ་སོགས་པའི་ཡུལ་ལྔ་ལ་མཁས་པ་མ་རེད་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད། ཁྱབ་སྟེ་ཟེར་དུས་མཚན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་སངས་རྒྱས་ལ་སོགས་པའི་ཡུལ་ལྔ་ལ་མཁས་པའི་དད་སོགས་མིན་ན། དེ་ནི་སྐབས་འདིའི་རྩ་ཚིག་གི་དངོས་བསྟན་གྱི་དད་སོགས་མིན་པའི་ཁྱབ་པ་ཡོད་པ་ཡིན་ཏེ། དེའི་རྒྱུ་མཚན་གྱིས་འགྲེལ་པ་སྟོན་ན་དེ་ལྟ་མོད་ཀྱི་ཟེར་ན་ད་དེ་ལྟ་མོད་ཀྱི་ཟེར་དུས། དེ་ནས་རྩ་བའི་དངོས་བསྟན་གྱི་དབང་པོ། རྣོན་པོ་དང་རྟུལ་པོ་གཉིས་ཀ་གིས་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པ་ཡིན་པ་དེ་འདྲ་འདྲ་ཡིན་མོད་ཀྱི་ཟེར། མཁས་པ་ཡིན་པ་དེ་ལྟ་མོད་མཁས་པ་ཡིན་པ་འདྲ་འདྲ་རེད། ག་རེ་རེད་ཟེར་དུས་ག་ལ། མཚན་མེད་སྤྲོས་བྲལ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་རང་རང་གི་ཡུལ་ལྔ་ལ་མཁས་པ་འདྲ་འདྲ་རེད་འདུག་འདྲ་འདྲ་ཡིན་ན་ཡང་ཆུང་ངུ་འབྲིང་ཆེན་པོ་དེ་ཚོ་རྫོགས་པའི་བྱང་ཆུབ་ཐེག་པ་གཞན་གྱིས་བར་དུ་མ་ཆོད་པར་མཐའ་གཅིག་ཏུ་ཐོབ་པའི་ཁྱབ་པ་ནི་ཡོད་མ་རེད་ཞེས་གསུངས་པའི་ཕྱིར་ཟེར་བ། ཡང་ཁ་ཅིག་ཟེར་འདི་ལ་ཁ་ཅིག་ཅིག་འཆད་པ་ཡིན་ཙང་ཡང་ཁ་ཅིག་ཟེར་བ་རེད། ཁ་ཅིག་ཅིག་བླུགས་པར་འདི་ཁ་ཅིག་འདོད་པར་ཡང་ང་རང་ཚོ་འདོད་པ་མིན་ཁ་ཅིག་གིས་འདི་ཟེར་གྱི་འདུག་ཟེར། ཁ་ཅིག་གིས་སྐབས་འདིའི་དངོས་བསྟན་གྱི་རྟུལ་པོ་དེ་ཟེར་ན་རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར། སྐབས་འདིར་ཟེར་ན། རྟོགས་ལ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་དངོས་བསྟན་གྱི་རྟུལ་པོ་དེ་ཐེག་ཆེན་ཚོགས་ལམ་པ་ཡང་ཡིན་ཟེར། ཐེག་ཆེན་ཚོགས་ལམ་པ་ཡང་ཡིན་ལ་ཟེར་ན་ཐེག་ཆེན་ཚོགས་ལམ་པ་ཡང་རེད་ཟེར། ཡིན་ན་ཡང་ ཐེག་པ་གཞན་གྱིས་བར་མ་ཆོད་པར་ཟེར་ན། གནས་སྐབས་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་དེ་ལ་འགྲོ་བའི་སྒོ་ནས་ཐེག་པ་གཞན་གྱིས་བར་མ་ཆོད་པར་ཐེག་ཆེན་གྱི་སྦྱོར་ལམ་དུ་ནམ་ཡང་འཇུག་པ་མི་སྲིད་དེ་ཟེར་བ་རེད། ད་འདི་ཟེར་གྱི་འདུག་ཨ། དེ་ནས་རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་ཀྱི་རྟུལ་པོ་དེ་ཡིན་ན་ཐེག་ཆེན་ཚོགས་ལམ་པ་ཡིན་པས་ཁྱབ་པ་རེད་ཟེར། ཡིན་ན་ཡང་ཁོ་གནས་སྐབས་ཐེག་དམན་ཉན་ཐོས་དང་རང་རྒྱལ་ལ་མ་འགྲོ་རང་འགྲོ་རེད་ཟེར། དེ་འདྲ་མ་འགྲོ་བའི་ཐོག་ནས་ཐེག་ཆེན་སྦྱོར་ལམ་ལ་འཇུག་པ་ནམ་ཡང་མི་སྲིད་པ་རེད་ཟེར། མི་སྲིད་དེ། དེ་ཡིན་ན་ཟེར། དེ་ཡིན་ན་ཟེར་ཏེ་སྐབས་འདིར་དངོས་བསྟན་གྱི་རྟུལ་པོ་ཐེག་ཆེན་ཚོགས་ལམ་པ་དེ་ཡིན་ན། གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་ཏུ་མི་ཐུབ་པའི་ཁྱད་པར་གང་ཞིག་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར་ཞེས་ཟེར་རོ་ཟེར་བ། འདི་ལ་མཁན་རིན་པོ་ཆེས་བཤད་པ་རེད་གསུངས། འདི་ལ་དེ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར་ཞེས་ཟེར་ཏེ་བཙུགས་རེད་ཅེས་ཟེར་ཏེ་མ་དག་པ་རེད་གསུངས་འདུག་བྱས་ཙང་ཁྱབ། ཁྱབ་པའི་པ་ཡོད་པའི་ཕྱིར་ཞེས་ཟེར་དགོས་རེད། བྱས་ཙང་རྟགས་ཐོབ་པས་ཁྱབ་པའི་ཕྱིར་ཟེར་རོ། ཕྱིར་ཞེས་ཟེར་རོ་ཟེར་བ་རེད། ཅེས་ཟེར་ཏེ་ཚིག་ཁོ་རང་དེ་འགྲོ་སྟངས་དབང་གིས་བསྒྱུར་སོང་བ་རེད། ཅེས་ཟེར་ཞེས་ཆགས་སོང་ར། ཨ་ནི་ཁྱབ་པའི་ཕྱིར་ཟེར་དགོས་ཀྱི་རེད་གསུངས་ནས་ཁྱབ་པའི་ཕྱིར་ཞེས་ཟེར་རོ་ཟེར་བ་རེད། ད་འདི་དེ་ནས། རྟགས་ཟུར་དང་པོ་ལ་ཡང་ཁྱབ་པ་མི་འདུག་རྟགས་ཟུར་གཉིས་པ་ལ་ཡང་ཁྱབ་པ་མི་འདུག་ཟེར་བ། དེས་ན་ནི་གོང་གི་དེ་ལ་ཁྱབ་པ་མེད་པ་གོང་གི་རྟགས་ཟུར་དེ་ནས་འདི་རེད་བ། སྐབས་འདིར་དངོས་བསྟན་གྱི་རྟུལ་པོ་ཐེག་ཆེན་ཚོགས་ལམ་པ་དེ་ཡིན་ན། གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པའི་བླ་མེད་བྱང་ཆུབ་མི་ཐུབ་པའི་ཁྱབ་པ་གང་ཞིག་ཟེར་བ་དེ་ལ་ཁྱབ་པ་མེད་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས་ཐེག་ཆེན་ཚོགས་ལམ་པ་དབང་རྟུལ་དང་། ཐེག་ཆེན་དུ་རིགས་ངེས་པའི་གང་ཟག་གཉིས་གཞི་མཐུན་ཡོད་པས་ཁྱབ་པ་རེད། གཞི་མཐུན་ཡིན་པས་ཁྱབ་ན་ཨ་ནི་ཐེག་ཆེན་དུ་རིགས་ངེས་པའི་གང་ཟག་དེ་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་ཏུ་ཐོབ་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ག་ལ་ཐལ་འགྱུར་དང་པོ་དེ་ལ་ཁྱབ་པ་མི་འདུག་ཟེར། རྟགས་ཟུར་དང་པོ་དེ་ལ་ཁྱབ་པ་མི་འདུག་ཟེར། བྱས་ཙང་གོང་གི་དེ་ལ་ཁྱབ་པ་མེད་པ། གོང་གི་ཁྱེད་རང་གི་རྟགས་ཟུར་གཉིས་ཡོད་པའི་རྟགས་ཟུར་དང་པོ། དེ་ཡིན་ན་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་མི་ཐུབ་པའི་ཁྱབ་པ་ཟེར་བ་དེ་ལ་ཁྱབ་པ་རྩ་ནས་མེད་པར་ཐལ། ཐེག་ཆེན་ཚོགས་ལམ་པ་དབང་རྟུལ་ཡིན་མཁན་ཐེག་ཆེན་དུ་རིགས་ངེས་པའི་གཞི་མཐུན་ཡོད་པ་ཅིག་ཡོད་རེད། དེ་ཡོད་ཚར་དུས་དེ་ནས་དེ་འདྲ་དེ་དེ་ནས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་བྱང་ཐོབ་པའི་ཁྱབ་པ་རེད་ཟེར་བ་རེད། དེ་ནས་རྟགས་ཟུར་ཕྱི་མ། རྟགས་ཟུར་ཕྱི་མ་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པའི་ཕྱིར་ཟེར་བ་དེ་ལ་ཡང་ཁྱབ་པ་མེད་པར་ཐལ་ཟེར་བ་རེད། ད་འདི་རྟགས་ཟུར་ཕྱི་མ་རེད། རྟགས་ཟུར་ཕྱི་མ་ཐེག་ཆེན་སྦྱོར་ལམ་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཟེར་བ་དེ་ལ་ཡང་ཁྱབ་པ་མེད་པར་ཐལ། ཕྱིར་མི་ལྡོག་པའི་རྟགས། ད་ཕྱིར་མི་ལྡོག་བ་ལ་ཡོང་གི་རེད། ཕྱིར་མི་ལྡོག་པའི་རྟགས་ཀྱི་མ་མཐའི་ས་མཚམས་དེ། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་གསུམ་ལ་དབང་པོའི་རིམ་པ་བཞིན་དུ་ཟེར། རིམ་པ་པ་ཟེར་ཆད་པ་རེད་གསུངས་འདུག་ཁྱེད་རང་དབང་པོའི་རིམ་པ་བཞིན་དུ་ཐོབ། དབང་པོའི་རིམ་པ་བཞིན་དུ་འཇོག་པར་འཐད་པའི་ཕྱིར་ཟེར། བྱས་ཙང་དེ་ཡིན་དུས་གཉིས་པ་དེ་ལ་ཁྱབ་པ་མི་འདུག་ཟེར་བ་རེད། དེ་མེད་ཚར་དུས་དེ་ནས་རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་དངོས་བསྟན་གྱི་རྟུལ་པོ་དེ་ཡིན་ན་དེ་ནས། ཐེག་པ་གཞན་གྱིས་བར་མ་ཆོད་པར་ཐེག་ཆེན་སྦྱོར་ལམ་ལ་འཇུག་མི་སྲིད་ཟེར་བའི་རྩ་བའི་དམ་བཅའ་འཐོར་བ་རེད་ཟེར་བ་རེད། དེ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཁ་ཅིག་གིས། སྐབས་འདིར་དངོས་སུ་བསྟན་པའི་དབང་པོ་རྣོ་འབྲིང་རྟུལ་གསུམ་ཀ་ཡང་ཐེག་ཆེན་ཚོགས་ལམ་པ་ཡིན་ཏེ་ཟེར་དུས། སྐབས་འདིར་ཟེར་དུས་འདི་རེད་བ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་ཟེར་བ་རེད། ཡང་ཁ་ཅིག་གིས་སྐབས་འདིར་ཟེར་ན་རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་དངོས་སུ་བསྟན་པའི་དབང་པོ་རྣོན་པོ། དབང་པོ་འབྲིང་། དབང་པོ་རྟུལ་པོ་གསུམ་ཀའང་དེ་ནི་ཐེག་ཆེན་གྱི་ཚོགས་ལམ་ཡིན་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། དེ་གསུམ་ཀ་ཟེར་དུས་དེ་ནི། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་དངོས་སུ་བསྟན་པའི་དབང་པོ་རྣོ། དབང་པོ་འབྲིང་། དབང་པོ་རྟུལ་པོ་དེ་གསུམ་ཀ་སངས་རྒྱས་སྲོག་མེད་དད་པ་དང་། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། བསམ་པ་ཕུན་སུམ་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་དག་རྣམ་ལྔ། ཅེས་བཞེད་པའི་མཁས་པར་བྱ་བའི་ཡུལ་སངས་རྒྱས་ལ་སོགས་པའི་ཡུལ་ལྔ་ལ་མཁས་པར་ཤེས་པ་གང་ཞིག་ཨ་ནི་འགྲེལ་པར་ཡང་དེ་ནས་འགྲེལ་པར་ཡང་ འགྲེལ་པར་ཡང་དེ་ལྟར་བཤད་པའི་ཕྱིར། འགྲེལ་པར་ཡང་རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཅེས་པའི་སྐབས་འདིར་དངོས་སུ་བསྟན་པའི་དབང་པོ་རྣོན་པོ། འབྲིང་རྟུལ་པོ་དེ་གསུམ་ཀ་སངས་རྒྱས་ལ་སོགས་ཡུལ་ལྔ་ལ་མཁས་པ་ཡོད་ཅེས་དེ་ལྟར་བཤད་པའི་ཕྱིར་ཟེར་བ་རེད། ད་འདི་ཁོས་ཀྱི་འདི་དམིགས་ཡུལ་ག་ལབ་ཀྱི་ཡོད་རེད་ཟེར་དུས། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཅེས་པའི་སྐབས་སུ་དབང་པོ་རྣོ་འབྲིང་རྟུལ་གསུམ་བཤད་པ་རེད་ཟེར་བ་རེད། གསུམ་ཆར་ཐེག་ཆེན་གྱི་ཚོགས་ལམ་ཡིན་ཟེར་བ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན་འདི་གསུམ་ཆར་གྱི་དེ་ནི་མཁས་པར་བྱ་བའི་ཡུལ་ལྔ་ལ་མཁས་པ་ཡོད་པར་རྩ་བས་གསུངས་བཞག་འགྲེལ་པས་གསུངས་བཞག་ཟེར་བ་རེད། རྒྱུ་མཚན་འདི་ལབ་ཀྱི་ཡོད་རེད། ད་དོན་དག་འདྲ་པོ་དེ་ད་རྩ་བའི་ཁོ་གི་དམ་བཅའ་ག་རེ་རེད་ཟེར་དུས། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཅེས་པའི་སྐབས་སུ། དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་གསུངས་འདུག་ཟེར་བ་རེད། དངོས་བསྟན་ལ། འདི་དངོས་བསྟན་སྐད་ཆ་མི་འདུག་གསུམ་གསུངས་འདུག་གསུམ་ཆར་ཐེག་ཆེན་ཚོགས་ལམ་ཡིན་ཟེར་བ་རེད། ད་གསུམ་ཆར་ཐེག་ཆེན་ཚོགས་ལམ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། རྩ་བའི་ཐོག་གི་རྒྱུ་མཚན་ཡོད། འགྲེལ་པའི་ཐོག་གི་རྒྱུ་མཚན་ཡོད་ཟེར། ག་རེ་ཟེར་ན། རྩ་བ་བཤད་པའི་སྐབས་སུ་དེ་འདྲའི་གི་དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་ཀར་གྱི་མཁས་པར་བྱ་བའི་ཡུལ་ལྔ་ཀ་ལ་མཁས་པ་ཡིན་གསུངས་འདུག་དེ་ཐེག་ཆེན་ཚོགས་ལམ་མ་གཏོགས་འགྲོ་ས་ཡོད་མ་རེད་ཅེས་པ་རེད། ཨ་ནི་འགྲེལ་པའི་སྐབས་སུ་ཡང་འདི་དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་ཀར་གྱི་མཁས་པར་བྱ་བའི་ཡུལ་ལྔ་ཀ་ལ་མཁས་པ་ཡིན་གསུངས་འདུག་དེ་ཐེག་ཆེན་ཚོགས་ལམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། འོ་འདི་ལབ་ཀྱི་ཡོད་རེད། བྱས་ཙང་། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་པའི་སྐབས་འདིར་དངོས་སུ་བསྟན་པའི་དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་ཀ་ཡང་ཐེག་ཆེན་གྱི་ཚོགས་ལམ་ཡིན་ཏེ། དེ་ལྟ་བུའི་དེ་ནས་དབང་པོ་རྣོན་པོ་འབྲིང་རྟུལ་པོ་དེ་གསུམ་ཀ་སངས་རྒྱས་ལ་སོགས་ཡུལ་ལྔ་ལ་མཁས་པར་རྩ་བའི་ནང་དུ་བཤད་པ་གང་ཞིག་འགྲེལ་པར་ཡང་རྩ་བ་ནང་བཞིན་ཨ་ནི་དབང་པོ་རྣོན་པོ་འབྲིང་རྟུལ་པོ་དེ་གསུམ་ཀ་མཁས་པར་གྱི་ཡུལ་ལྔ་ལ་མཁས་པ་དེ་ལྟར་བཤད་པ་ཡིན་པའི་ཕྱིར་ཞེས་ཟེར་བ་ཡང་མི་འཐད་དེ་ཟེར་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། རྩ་བའི་དངོས་བསྟན་ལ། ད་ཁོའི་སྐད་ཆ་བཤད་སྟངས་བྱས་པ་ན་རྩ་བའི་དངོས་བསྟན་ལ་དབང་པོ་རྣོན་པོ་འབྲིང་རྟུལ་པོ་གསུམ་ཀ་ཡོད་པ་ནང་བཞིན་བཤད་སོང་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། སྐབས་འདིར་ཟེར་དུས་ག་ལ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་སླ་རྟུལ་པོས་རྟོགས་དཀར་ཤེས་ཅེས་པའི་སྐབས་འདིར། རྩ་བའི་དངོས་བསྟན་ལ་དབང་པོ་རྣོན་པོ་དང་རྟུལ་པོ་གཉིས་ལས་གཞན་དབང་པོ་འབྲིང་དངོས་སུ་མ་བཤད་ཅིང་ཟེར་བ་དེ་ཁྱེད་རང་གི་ཨ་ནི་སྐད་ཆ་འདི་སྒྲུབ་བྱེད་སྐད་ཆ་འདི་འབུལ་ལོ་ཟེར་བ་རེད། འགྲེལ་པ་ལས་ཀྱང་། དེ་ནས་རྩ་བའི་དངོས་བསྟན་ལྟར་དུ། རྣོན་པོ་དང་རྟུལ་པོ་དེ་གཉིས་ལས་གཞན་འབྲིང་པོ་དངོས་སུ་བཤད་མི་འདུག་ཟེར་བ་རེད། དེ་ཡིན་དུས་འགྲེལ་པའི་ལུང་དྲང་རྒྱུ་དེ་འབུལ་ལོ་ཟེར་བ་རེད། ད་འདི་ལ་ལན་སྤྲད་དུས་ཁོས་ཟེར་གྱི་རེད། རྩ་བའི་དངོས་བསྟན་ལ་གང་ཟག་གསུམ་འདུག་ཟེར་གྱི་རེད། གསུམ་ཆར་ཐེག་ཆེན་ཚོགས་ལམ་པ་ཡིན་ཟེར་གྱི་རེད། དེ་ཀུན་མཁྱེན་གསུང་དུས་རྩ་བའི་དངོས་བསྟན་ལ་གང་ཟག་གསུམ་ཅི་དང་མི་འདུག་གཉིས་རང་གཉིས་འདུག་གཉིས་ནི་རྣོན་པོ་དང་རྟུལ་པོ་རེད་ཤག་ཟེར་གྱི་རེད། ཨ་ནི་འགྲེལ་པའི་དངོས་བསྟན་ལ་གང་ཟག་གསུམ་ཡོད་ལབ་པ་རེད། ཀུན་མཁྱེན་གསུང་དུས་འགྲེལ་པའི་དངོས་བསྟན་ལ་གང་ཟག་གསུམ་ཅི་དང་མི་འདུག་གཉིས་རང་གཉིས་འདུག་དེ་ནི་རྣོན་པོ་དང་རྟུལ་པོ་རེད་ཤག་བྱས་ཙང་ཁྱོད་རང་གི་དམ་བཅའ་འགྲིག་མི་འདུག་ཟེར་བ་རེད། སྒྲུབ་བྱེད་འགྲིག་མི་འདུག་ཟེར། སྒྲུབ་བྱེད་མ་འགྲིག་དུས་དམ་བཅའ་དེ་སྒྲུབ་མ་ཐུབ་པ་ཆགས་སོང་བ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བ། སྤྱིར་ཚོགས་ལམ་པའི་རྒྱུད་ཀྱི། སྤྱིར་ཚོགས་ལམ་པའི་རྒྱུད་ཀྱི་དད་སོགས་ལ་ཟེར། ད་སྤྱིར་ཚོགས་ལམ་པའི་ད་དཔེ་ཉན་ཐོས་ཀྱི་ཚོགས་ལམ་ཡིན་ནའི་རེད། རང་རྒྱལ་གྱི་ཚོགས་ལམ་ཡིན་ནའི་རེད། ཐེག་ཆེན་གྱི་ཚོགས་ལམ་ཡིན་ནའི་རེད། ཚོགས་ལམ་པའི་རྒྱུད་ལ་དད་པ་བརྩོན་འགྲུས་དྲན་པ་ཏིང་འཛིན་ཤེས་རབ་ལྔ་པོ་དེ་ཡོད་པས་ཁྱབ་པ་རེད། ཡིན་ན་ཡང་སྤུས་དག་ཞན་གྱི་ཁྱད་པར་ཡོད་རེད། སྤུས་དག་པ་དེ་ལ་ཆེན་པོ་ཟེར་གྱི་རེད། སྤུས་འབྲིང་དེ་ལ་འབྲིང་ཟེར་གྱི་རེད། སྤུས་སྐྱོ་བ་དེ་ལ་ཆུང་ངུ་ཟེར་གྱི་རེད། བྱས་ཙང་དེ་སྤྱིར་བཏང་ནས་ཐེག་ཆེན། སྤྱིར་བཏང་ནས་ཚོགས་ལམ་པའི་རྒྱུད་ཀྱི་དད་སོགས་ལྔ་པོ་ལ་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད་ཟེར་བ་རེད། དཔེར་ན། ཚོགས་ལམ་པའི་རྒྱུད་ཀྱི་དད་སོགས་སྤུས་དག་ཤོས་དེ་དད་པ་ཡིན་ན་དད་པ་སྤུས་དག་ཤོས། བརྩོན་འགྲུས་ཡིན་ན་བརྩོན་འགྲུས་སྤུས་དག་ཤོས། དྲན་པ་ཡིན་ན་དྲན་པ་སྤུས་དག་ཤོས། ཏིང་འཛིན་ཡིན་ན་ཏིང་འཛིན་སྤུས་དག་ཤོས། ཤེས་རབ་ཡིན་ན་ཤེས་རབ་སྤུས་དག་ཤོས་ནས་དེ། དེ་ནས་དད་སོགས་ཆེན་པོ་ཟེར་གྱི་རེད་ཟེར། དེ་འདྲའི་དད་སོགས་ཆེན་པོ་དེ་ཐེག་ཆེན་གྱི་ཚོགས་ལམ་རེད་ཟེར་གྱི་རེད། ཨ་ནི་དད་སོགས་འབྲིང་དེ་རང་རྒྱལ་གྱི་ཚོགས་ལམ་རེད། དད་སོགས་ཆུང་ངུ་དེ་ཉན་ཐོས་ཀྱི་ཚོགས་ལམ་ཡིན་ལ་ཟེར་བ་དེ་འདྲ་རེད་ཟེར་བ་རེད། དེ་ནས་དད་སོགས་ཆེན་པོ་དེ་ལ་ཡང་ད་དད་སོགས་ཆེན་པོ་ཡིན་ན་ཐེག་ཆེན་ཚོགས་ལམ་ཡིན་པས་ཁྱབ་པ་རེད་བ། བྱས་ཙང་དད་སོགས་ཆེན་པོ་དེ་ལ་ཡང་དབང་པོ་རྣོ་རྟུལ་གཉིས་ཡོད་རེད། དབང་པོ་རྣོན་པོ། དད་སོགས་ཆེན་པོ་དེ་ལ་ཡང་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད། ད་འདི་གཉིས་རེད། དད་སོགས་ཆེན་པོ་ཡིན་པ། རྣོན་པོ་ཡིན་པ་རྟུལ་པོ་ཡིན་པ་གཉིས་དེ་ང་རང་ཚོ་རང་ལུགས་བྱས་ན་རྫོགས་པའི་བྱང་ཆུབ་རྣོན་པོ་ཡིས་ཞེས་པའི་སྐབས་ཀྱི་རྣོན་པོ་དེ། དད་སོགས་ཆེན་པོ་ཡིན་པ་ལ་རྣོན་པོ་ཡིན་མཁན་དེ་རེད། རྟུལ་པོས་རྟོགས་དཀར་ཤེས་ཟེར་བའི་རྟུལ་པོ་དེ། དེ་ནི་དད་སོགས་ཆེན་པོ་ཡིན་པ་ལ་རྟུལ་པོ་ཡིན་མཁན་དེ་རེད། དད་སོགས་ཆེན་པོ་དེ་ལ་ཡང་རྣོ་རྟུལ་གཉིས་ཡོད་ཅིང་ཟེར་བ་རེད། དེ་ཉིད་རྩ་བར་དངོས་སུ་བསྟན་ཟེར། དེ་ལྟ་བུའི་དད་སོགས་ཆེན་པོ་ཡིན་མཁན་ལ། རྣོན་པོ་དང་རྟུལ་པོ་ཡིན་མཁན་དེ་ཉིད་ཨ་ནི་ རྫོགས་པའི་བྱང་ཆུབ་རྣོན་པོ་ཡི། ཏོག་ལ་བརྟུལ་བའི་ཏོག་དཀར་ཞེས་བྱ་བའི་རྩ་བར་དངོས་སུ་བསྟན་ཏེ་ཟེར་བ་རེད། ག་རེ་ཟེར་ན་རྩ་བར་དངོས་སུ་བསྟན་པའི་རྣོ་རྟུལ་གང་རུང་ཡིན་ན། རྩ་བར་དཔེར་ན་ཚིག་རྐང་དང་པོ་རྫོགས་པའི་བྱང་ཆུབ་རྣོན་པོ་ཡི་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་རྣོན་པོ། ཨ་ནི་ཏོག་ལ་བརྟུལ་བའི་ཏོག་དཀར་ཞེས་པའི་ཚིག་རྐང་གཉིས་པའི་དངོས་བསྟན་གྱི་རྟུལ་པོ་དེ་འདྲའི་རྩ་བའི་དངོས་སུ་བསྟན་པའི་རྣོ་རྟུལ་གང་རུང་ཡིན་ན་ཐེག་ཆེན་གྱི་ཚོགས་ལམ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། དེ་ལ་ཡང་ད་དེ་ལ་ཡང་ཟེར་དུས། རྩ་བའི་དངོས་སུ་བསྟན་པའི་དེ་ནས་རྣོ་རྟུལ་གཉིས་པོ་དེ་ལ། དེ་ཡང་ཟེར་ན་དཀའ་ལས་ཁག་པོ་འདུག་དེ་ལའང་དེ་ལའང་ཟེར་དེ་ཡིན་ས་རེད། ཨ་ནི་རྩ་བའི་དཔེར་ན་རྫོགས་པའི་བྱང་ཆུབ་རྣོན་པོ་ཡི། ཏོག་ལ་བརྟུལ་བའི་ཏོག་དཀར་ཞེས་པའི་རྩ་བར་ཅེས་པའི་རྩ་བའི་དངོས་སུ་བསྟན་པའི་རྣོ་རྟུལ་གཉིས་པོ་དེ་ལ་གཉིས་པོ་དེ་ལ་ཡང་ཡང་སྐད་ཆ་དེ་ནས་མཐའ་གཅིག་ཏུ་དེ་ནས། ངེས་པའི་ཁྱབ་པ་མེད་པ་མ་ངེས་པའི་སྐད་ཆ་དེ་འདྲ་ཡོད་རེད་ཟེར། ག་རེ་ཟེར་ན། ཐེག་ཆེན་ཚོགས་ལམ་པའི་དད་སོགས་རྣོན་པོ་དེ་རྩ་བའི་དངོས་བསྟན་རེད། རྩ་བའི་དངོས་བསྟན་ཡིན་མཁན་གྱི་ཐེག་ཆེན་ཚོགས་ལམ་པའི་དད་སོགས་རྣོན་པོ་དེ། གནས་སྐབས་དེ་ནས་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་ཐོབ་སླ་བ་ཙམ་ཡིན་གྱི། ཡིན་ན་ཡང་དེ་ཡིན་ན་སང་ཐེག་ཆེན་ཚོགས་ལམ་པའི་དད་སོགས་རྣོན་པོ་དེ་ཡིན་ན། དེ་ནས། དེ་ལྟར་གནས་སྐབས་གཞན་གྱི་ཐེག་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་ཐོབ་པས་མ་ཁྱབ་པ་རེད་ཟེར། འདི་འཛིན་མཚམས་ཆེན་པོ་རེད་ཟེར་བ་རེད། བྱས་ཙང་དེ་ཡིན་ན་ཟེར་ན། ཐེག་ཆེན་ཚོགས་ལམ་པའི་དད་སོགས་རྣོན་པོ་དེ་ཡིན་ན། གོང་དུ་བཤད་པ་དེ་ལྟར་གནས་སྐབས་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་ཐོབ་པས་མ་ཁྱབ་ཟེར། ག་རེ་རེད་ཟེར་དུས་ཡང་དེ་ནས་དད་སོགས་ཆེན་པོ་རྣོན་པོ། དད་སོགས་ཆེན་པོ་རྣོན་པོ་ཡིན། དད་སོགས་ཆེན་པོ་ཡིན་མཁན་རྣོན་པོ་ཡིན་མཁན་དེ་ལ་ཡང་དེ་ལའང་གནས་སྐབས་ཐེག་ཆེན་དུ་རིགས་ངེས་པ་དང་གནས་སྐབས་ཐེག་ཆེན་དུ་རིགས་མ་ངེས་པ་གཉིས་ཡོད་རེད། དེའི་རྒྱུ་མཚན་གྱིས་ཐོབ་པས་མ་ཁྱབ་པ་ཆགས་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་འདིར་ཡིག་ཕྲེང་ཐ་མ་དེ་དེ་ལ་ཡང་ཡོད་པ་ཡིན་དུས་གོང་དུ་ཡང་དེ་ལའང་། དེ་ཡང་ཟེར་ན་ཅིག་རྒྱུ་མཚན་འདྲ་བོ་ཅིག་དྲང་དགོས་ཀྱི་རེད་བ། དེ་དེ་ལ་ཡང་ཡིན་ས་རེད་བསམ་གྱི་འདུག་ད་འགྲོ་སྟངས་ཅིག་དེ་ལའང་གནས་སྐབས་ཐེག་ཆེན་དུ་རིགས་ངེས་པ་དང་རིགས་མ་ངེས་པ་གཉིས་ཡོད་གཉིས་སུ་ཡོད་པའི་ཕྱིར་ཟེར། ཐེག་ཆེན་ཚོགས་ལམ་ད་འདི་རྩ་བའི་དངོས་བསྟན་རེད། ག་རེ་རྩ་བའི་དངོས་བསྟན་ལ་དད་སོགས་ཆེན་པོ་ཡིན་མཁན་རྣོན་པོ་ཡིན་མཁན་ཅིག་ཡིན་དགོས་རེད། དེ་ལ་དེ་ནས་ཐེག་པ་གཞན་གྱི་ཐེག་པ་དེར་བ་རྩ་བའི་དངོས་བསྟན་གྱི་དད་སོགས་ཆེན་པོ་ཡིན་མཁན་རྣོན་པོ་ཡིན་མཁན་དེ་ལ་ཡང་ནང་གསེས་ཀྱི་ན་ཐེག་ཆེན་དུ་རིགས་ངེས་མ་ངེས་གཉིས་ཡོང་གི་རེད་ཟེར། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དེའི་རྒྱུ་མཚན་གྱི་ཐོག་ནས་ཐོབ་པས་མ་ཁྱབ་པ་ཅིག་ཆགས་ཀྱི་རེད་ཟེར་བ་རེད། ད་དེ་ནི་རྩ་བའི་དངོས་བསྟན་གཞན་དག་དེ་རེད། ཐེག་ཆེན་ཚོགས་ལམ་པའི་དད་སོགས་རྟུལ་པོ་དེ་རེད། ད་འདི་ཏོག་ལ་བརྟུལ་བའི་ཏོག་དཀར་ཞེས་ཟེར་རྟུལ་པོ་དེ་རེད། རྟུལ་པོ་དེ་ཡང་ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་དེ་ཐོབ་དཀའ་བ་ཙམ་ཡིན་ཟེར་བ་རེད། ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་གཉིས་ཆར་རྩ་བའི་དངོས་བསྟན་རེད། འདི་འཛིན་མཚམས་དེ་མ་འགྲིག་ཕྱིན་སོང་བ་ཡིན་དུས་ཨ་ནི་འགྲེལ་ཆེན་པོ་དང་ཨར་ཆེན་པོ་དང་འདིའི་སྟེང་དུ་འཁྲུག་སོང་བ། འདི་གཉིས་དེ་ཡིན་གཅིག་མིན་གཅིག་ཡར་ཁྱེར་འོང་དུས་ཨར་གྱི་རྟགས་གསལ་ལ་བཏང་དུས་འདི་གི་བསམ་བློ་ལ་ཡོད་པ་བྱས། འགྲེལ་ལ་རྟགས་གསལ་དང་འདི་ཆེན་པོ་བསམ་བློ་ཡོད་དགོས་འདུག་བྱས་ཙང་ཐེག་ཆེན་ཚོགས་ད་འདི་ཏོག་ལ་བརྟུལ་བའི་ཏོག་དཀར་ཞེས་བྱ་བའི་དངོས་བསྟན་འདི་རེད། ཐེག་ཆེན་ཚོགས་ལམ་པའི་དད་སོགས་རྟུལ་པོ་དེ། ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་དེ་ཐོབ་དཀའ་བ་ཙམ་རེད་མ་གཏོགས་དེ་ཡིན་ན་ཟེར། དེ་ནས་དེ་ཡིན་ན་ཟེར་དུས་གང་ལ་དེ་རེད་བ། དེ་ནས་ཐེག་ཆེན་ཚོགས་ལམ་པའི་དད་སོགས་རྟུལ་པོ་དེ་ཡིན་ན། ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་བྱང་ཆུབ་དེ་མི་ཐོབ་པས་མ་ཁྱབ་ཟེར། ཁྱབ་པ་ཡོད་ལ་མི་ཐོབ་པས་མ་ཁྱབ་ཟེར་བ་རེད། ད་འདིའི་སྟེང་དུ་ད་ལྟ་དེ་ནོར་རྒྱུ་འདི་དེ་ནོར་སོང་བ་རེད་བ། ག་སོར་དེ། དེ་ཨར་ཆེན་པོ་འདི་དེ་ནོར་སོང་བ་རེད། ཁོང་གིས་ཁྱབ་པ་ཁས་བླངས་སོང་བ་རེད། ང་ཚོས་ཁྱབ་པ་ཡོད་མ་རེད་ཟེར། མི་ཐོབ་པས་མ་ཁྱབ་ཟེར་བ་རེད། ང་རང་ཚོ་གིས་མི་ཐོབ་པས་མ་ཁྱབ་རེད། ཨར་གྱིས་མི་ཐོབ་པས་ཁྱབ་ཁས་བླངས་སོང་། དེའི་སྟེང་དུ་མ་འགྲིག་པ་ཆགས་རེད། བྱས་ཙང་དེ་ཡིན་ན་ཟེར་དུས་ཐེག་ཆེན་ཚོགས་ལམ་པའི་དད་སོགས་རྟུལ་པོ་དེ་ཡིན་ན། ཐེག་པ་གཞན་གྱིས་བར་མ་ཆོད་པར་བླ་མེད་རྫོགས་པའི་བྱང་ཆུབ་ཏུ་མི་ཐོབ་པས་མ་ཁྱབ་ཟེར་བ་རེད། ག་རེ་རེད། འདིའི་རྒྱུ་མཚན་ག་རེ་ཟེར། དེ་ལ་ཡང་ཟེར། དེ་ལ་ཡང་ཟེར་དུས་དེ་རེད་བ། དེ་ནས་ག་སོ་རེད། ཐེག་ཆེན་ཚོགས་ལམ་པའི་དད་སོགས་དབང་པོ་རྟུལ་པོ་ཡིན་མཁན་དེ་ལ་ཡང་གནས་སྐབས་ཐེག་ཆེན་དུ་རིགས་ངེས་མ་ངེས་གཉིས་ཡོད་རེད། འདིའི་རྒྱུ་མཚན་གྱིས་ཡང་ཁྱབ་མ་ཁྱབ་ཆགས་སོང་བ་རེད་ཟེར་བ་རེད། ཁྱབ་མ་ཁྱབ། འདིའི་རྒྱུ་མཚན་གྱིས་མ་ཁྱབ་པ་ཆགས་སོང་བ་རེད་ཟེར། བྱས་ཙང་འདི་ལ་དེ་ལ་ཡང་ཟེར་དུས། དེ་ནས་ ཐེག་ཆེན་ཚོགས་ལམ་པའི་དད་སོགས་དབང་པོ་རྟུལ་པོ་དེ་ལ་ཡང་། དེ་ནས་དེ་རེད་བ། ད་དེ་ཐེག་ཆེན་ཚོགས་ལམ་པའི་དད་སོགས། དེ་དད་སོགས་ཆེན་པོ་ཡིན་མཁན། རྟུལ་པོ་ཡིན་མཁན་དེ་ལ་ཡང་གནས་སྐབས་ཐེག་ཆེན་དུ་རིགས་ངེས་པ་དང་མ་ངེས་པ་གཉིས་ཡོད་རེད་ཟེར་བ་རེད། ད་འདི་གཉིས་ཆར་རྩ་བའི་དངོས་བསྟན་རེད། རྩ་བའི་དངོས་བསྟན་རེད་བ། བྱས་ཙང་རྩ་བའི་དངོས་བསྟན་ལ་དེ་ནས་རྩ་བའི་དངོས་བསྟན་ལ་གཉིས་མ་གཏོགས་ཡོད་མ་རེད་ཟེར་བ་རེད། ད་འབྲིང་པོ་རང་རྒྱལ་གྱི་ད་དད་སོགས་འབྲིང་པོ་རང་རྒྱལ་གྱི་ཚོགས་ལམ། ད་འདི་གཉིས་རྩ་བའི་དངོས་བསྟན་གཉིས་ཀ་དད་སོགས་ཆེན་པོ་རེད། དད་སོགས་ཆེན་པོ་གཉིས་དེ་དད་སོགས་ཆེན་པོ་གཉིས་དེ་ལ་རྣོན་པོ་དང་རྟུལ་པོ་གཉིས་ཡོད་རེད། དད་སོགས་ཆེན་པོ་རྣོན་པོ་ཡིན་མཁན་ཞིག་དང་དད་སོགས་ཆེན་པོ་རྟུལ་པོ་ཡིན་མཁན་གཉིས་ཡོད་རེད། གཉིས་ཀ་རྩ་བའི་དངོས་བསྟན་རེད། ད་རྩ་བའི་ཤུགས་ལ་ག་རེ་བསྟན་པ་རེད་ཟེར་ན། ད་རྩ་བའི་ཤུགས་ལ་དད་སོགས་འབྲིང་པོ་རང་རྒྱལ་གྱི་ཚོགས་ལམ། དད་སོགས་ཆུང་ངུ་ཉན་ཐོས་ཀྱི་ཚོགས་ལམ་གཉིས་པོ་རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་ཤུགས་ལ་བསྟན་པའི་དེ་ནི་ཐར་པ་ཆ་མཐུན་རེད། ཡིན་ཏེ། གོང་དུ་ཡིན་སྟངས་ག་རེ་ཟེར་ན། གོང་དུ་ཐེག་ཆེན་གྱི་སྦྱོར་ལམ་དང་ཐེག་ཆེན་གྱི་མཐོང་ལམ་དངོས་སུ་བསྟན་པའི་ཚེ། ཐེག་དམན་གྱི་མཐོང་ལམ་དང་ཐེག་དམན་སྦྱོར་ལམ་ཤུགས་ལ་བསྟན་པ་ལྟར་དུ། རྫོགས་པའི་བྱང་ཆུབ་རྣོན་པོ་ཡིས་རྟོགས་སླ་རྟུལ་པོས་རྟོགས་དཀར་བཞེད་ཅེས་པའི་སྐབས་འདིར་ཡང་། ཐེག་ཆེན་གྱི་ཐར་པ་ཆ་མཐུན་དངོས་སུ་བསྟན་པ་རེད། ཨ་ནི་ཤུགས་ལ་ཐེག་དམན་གྱི་ཐར་པ་ཆ་མཐུན་ཤུགས་ལ་བསྟན་པར་སློབ་དཔོན་སེང་གེ་བཟང་པོས་བཞེད་པ་རེད་ཟེར་བ་རེད། ད་འདི་ཡིག་ཕྲེང་འདི། རྟགས་གསལ་འགྲེལ་ཆེན་པོ་དང་ཨར་ཆེན་པོ་ལ་རྟགས་གསལ་མ་བཏང་སྔོན་ལ་ང་ཚོ་འདི་ལ་སློབ་སྦྱོང་བྱེད་དགོས་དང་། འདི་ལ་སློབ་སྦྱོང་བྱས་སོང་རྟགས་གསལ་དེ་ལས་སླ་པོ་གོ་འགྲོ་གི་རེད། ཤེས་ཀྱི་རེད་ཟེར་བ་རེད། དེ་ལ་ཡང་ཟེར་ན་རིགས་ངེས་མ་ངེས་དེ་ལ་ཡང་། རིགས་སྤྱིར་བཏང་ནི་རིགས་ངེས་མ་ངེས་ཟེར་བའི་སྐད་ཆ་དེ་ལ་ཡང་ཟེར་བ་རེད། ཡང་ན་དེ་ལ་ཡང་ཟེར་རིགས་ངེས་མ་ངེས་དེ་ལ་ཡང་། སྤྱིར་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་ལྟོས་ན། སྤྱིར་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ལ་ལྟོས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཅན་མིན་པ་རྩ་བ་ནས་མི་འཐད་དེ་ཟེར་བ་རེད། ག་རེ་ཟེར་ན། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སེམས་ཀྱི་གནས་ལུགས་རང་བཞིན་གནས་རིགས་རྒྱུད་ལ་མི་ལྡན་གྱི་སེམས་ཅན་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་མཐར་ཐུག་ལ་ལྟོས་ན་སེམས་ཅན་ཐམས་ཅད་རྫོགས་བྱང་ཐེག་ཆེན་དུ་རིགས་ངེས་པ་འདྲ་བོ་ཞིག་རེད་བསྡད་པ་རེད། ཡིན་ནའི་གནས་སྐབས་གནས་སྐབས་ལ་གི་མཐར་ཐུག་ལ་ལྟོས་ན། མཐར་ཐུག་གི་སྐད་ཆ་བཤད་ན། ཨ་ནི་སེམས་ཅན་ཡིན་ནས་བཟུང་ནས་དེ་ནས་ཐེག་ཆེན་དུ་རིགས་ངེས་བསྡད་པ་རེད། ག་རེ་ཟེར་ན། སེམས་ཅན་ཡིན་ནས་བཟུང་ནས་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་ཡོད་པ་རེད་དོ། མཐར་སངས་རྒྱ་ངེས་པ་ཡིན་པ་རེད་དོ། བྱས་ཙང་ད་ལྟ་དེ་ལ་ཡང་ཟེར་ན་རིགས་ངེས་མ་ངེས་ཟེར་མཁན་དེ་གནས་སྐབས་ཀྱི་སྐད་ཆ་རེད་ཟེར་བ་རེད། དེ་ལ་ཡང་། དངོས་གནས་བྱས་ན་འདི་ལ་དེ་ལའང་ཟེར་ན་དེའང་ཟེར་ན་དགོས་ས་རེད། དངོས་གནས་བྱས་ན་འདི་ལ་རིགས་ངེས་མ་ངེས་ཟེར་བའི་སྐད་ཆ་དེའང་སྤྱིར་མཐར་ཐུག་ལ་ལྟོས་པ་དང་། དེ་ནས་གནས་སྐབས་ལ་ལྟོས་པ་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་དེ་ལོས་བྱས་ན་འདི་བསྡད་འདུག་བསྒྱུར་དགོས་མ་རེད། བཞག་བཞག་ན་འགྲིག་གི། དེ་ལ་ཡང་ཟེར་ན་རིགས་ངེས་མ་ངེས་ཟེར་བའི་སྐད་ཆ་དེའང་མཐར་ཐུག་ལ་ལྟོས་པ་དང་གནས་སྐབས་ལ་ལྟོས་པ་གཉིས་ཡོད་རེད་ཟེར་བ་རེད། ད་ལྟ་རིགས་ངེས་མ་ངེས་ཟེར་བ་དེ་གནས་སྐབས་ཀྱི་སྐད་ཆ་བཤད་དགོས་རེད་ཟེར་བ་རེད། ག་རེ་རེད་ཟེར་དུས། སྤྱིར་མཐར་ཐུག་ལ་ལྟོས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཅན་མིན་པ་མི་འཐད་ཟེར་དུས། དེ་ནས་སེམས་ཅན་ཐམས་ཅད་མཐར་ཐུག་ལ་ལྟོས་ན་སེམས་ཅན་ཐམས་ཅད་ཐེག་ཆེན་དུ་རིགས་ངེས་པ་ཡིན་པས་ཁྱབ་པ་རེད་ཟེར་བ་འདི་ཟེར་དགོས་རེད། བྱས་ཙང་རིགས་ངེས་མ་ངེས་ཟེར་བ་དེ་ཡང་གནས་སྐབས་ཀྱི་སྐད་ཆ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་མཐར་ཐུག་ལ་ལྟོས་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རིགས་ཅན་མིན་པ་མི་འཐད་ཟེར་ན། སེམས་ཅན་ཡིན་ན་ཐེག་ཆེན་དུ་རིགས་ངེས་པས་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་བདེ་གཤེགས་སྙིང་པོ་རང་བཞིན་གནས་རིགས་རྒྱུད་ལ་མི་ལྡན་གྱི་སེམས་ཅན་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་སེམས་ཅན་ཐམས་ཅད་སངས་རྒྱ་ངེས་རེད་དེ། སངས་རྒྱ་ངེས་ཡིན་དུས་ཐེག་ཆེན་དུ་རིགས་ངེས་པ་རེད་ཟེར་མཐར་ཐུག་ལ། ཡིན་ན་ཡང་གནས་སྐབས་ལ་ལྟོས་ན་ཨ་ནི་ཐེག་ཆེན་དུ་རིགས་ངེས་མ་ངེས་ཟེར་བའི་སྐད་ཆ་ཡོང་གི་རེད་ཟེར། སྤྱིར་རིགས་གནས་སྐབས་ལ་ལྟོས་ན་སྤྱིར་རིགས་ངེས་མ་ངེས། དེ་ནི་ཐེག་ཆེན་དུ་རིགས་ངེས་མ་ངེས་སྐད་ཆ་ཡོང་གི་རེད་ཟེར། གནས་སྐབས་ལ་ལྟོས་ན་ཨ་ནི་ལམ་མ་ཞུགས་ལ་ཡང་རིགས་ངེས་མ་ངེས་གཉིས་སུ་ཡོད་ཅིང་། རིགས་ངེས་པ་དེ་ལ་ཡང་ཉན་ཐོས་སུ་རིགས་ངེས་པ། རང་རྒྱལ་སུ་རིགས་ངེས་པ། ཐེག་ཆེན་དུ་རིགས་ངེས་པ། ཐེག་པ་གསུམ་དུ་རིགས་ངེས་པ་ཡོད་པས། རིགས་ངེས་པ་དེ་ནི་ཨ་ནི་རིགས་ངེས་པ་དེ་ནི་རིགས་ངེས་པ་དེ་ནི་རྐྱེན་དབང་གིས་ཟེར་ན། ད་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པའི་རྐྱེན་དབང་གིས་ཐེག་པ་གཞན་དུ་འགྱུར་མི་ནུས་པར་རང་གང་དུ་རིགས་ངེས་པ་ཐེག་པ་དེར་ཞུགས་ནས་ཐེག་པ་དེའི་བྱང་ཆུབ་ཐོབ་སོང་ན་དེ་འདྲ་དེ་ལ་རིགས་ངེས་པ་ཟེར་གི་རེད་ཟེར་བ། ད་རིགས་ངེས་པ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ཐེག་པ་གཞན་ལ་འགྱུར། ད་ རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ཐེག་པ་གཞན་ལ་བསྒྱུར་མ་ཐུབ་པར་རང་གང་དུ་རིགས་ངེས་སོང་བ་དེའི་ལམ་ལ་ཞུགས་ནས་འབྲས་བུ་ཐོབ་ངེས་པ་ལ་ཨ་ནི་རིགས་ངེས་པ་ཟེར་གི་རེད་ཟེར་བ་རེད། དཔེར་ན་ཐེག་ཆེན་དུ་རིགས་ངེས་པ་ཡིན་ན་རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ཉན་ཐོས་དང་རང་རྒྱལ་ལ་བསྒྱུར་མི་ཐུབ་པར། དེ་ནི་ཐེག་ཆེན་གྱི་ལམ་དུ་ཞུགས་ནས་ཐེག་ཆེན་གྱི་འབྲས་བུ་ཐོབ་སོང་ན་དེ་འདྲའི་དེ་ཐེག་ཆེན་དུ་རིགས་ངེས་པ་ཟེར་གི་རེད་ཟེར་བ་རེད། ད་ནི་ཐེག་དམན་དུ་རིགས་ངེས་པ་ཟེར་ན། ད་རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་ཐེག་ཆེན་ལ་དེ་ནི་བསྒྱུར་མི་ནུས་པར་རང་གི་འབྲས་བུ་ཐེག་དམན་གྱི་འབྲས་བུ་ཐོབ་འགྲོ་མཁན་དེ་ལ་ཐེག་དམན་དུ་རིགས་ངེས་པ་ཟེར་གི་རེད་ཟེར་བ་ལགས་སོ། མྱུར་དུ་སངས་རྒྱས་ས་ལ།